ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་457དེ་གཅིག་གསན་ན་བསམས། དེ་ཕྱི་ལ་དེ་རིང་འདི་ལ་ང་ཚོ་བརྙན་ཐུང་457གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་བཞི་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ན། ད་དེ་ཡང་ད་ལྟའི་ཆར་ད་ལྟ་ང་ཚོ་ད་ལྟ་རྒྱ་གར་གཞུང་དང་ད་ལྟ་ང་ཚོ་ཁ་ན་ཌ་གཞུང་ཡོད་པ། འོ་ཁོ་གཉིས་ཀྱི་བར་ལ་ཡང་ཏིས་ད་ང་ཚོ་དཀའ་ངལ་ཞེ་བོ་ཞིག་འཕྲད་ཡིན་ན་རེད། ཡང་ག་ད་ཁོ་གཉིས་ཀྱི་འབྲེལ་བ་དེ་ཡང་ད་ལྟའི་ཆར་ཞེ་བོ་ཞིག་ག་ད་གང་ལྟར་ཁ་ལོ་ཏིས་ད་ཚད་དམའ་བོ་ཞེ་བོ་ཞིག་ལ་ག་ད་འགྲོ་གི་ཡོད། དེ་ག་ད་ད་ལྟའི་ཆར་གནས་ཚུལ་ཅིག་ཡོང་བསྡད་འདུག་ར། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་རང་ད་ལྟ་ང་ཚོ་ཕལ་ཆེར་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་9པ་ཡི་ཚེས་18དེ་ཚོ་ནང་ལ་ད་ལྟ་ང་ཚོ་ཁ་ན་ཌ་གི་ད་ལྟ་སྲིད་བློན་ད་ལྟ་ཇ་སིན་ཀྲུ་ཌོ་གི་ངོས་ནས་དེ་རེད། ད་ང་ཚོ་རྒྱ་གར་གཞུང་ལ་དེ་རེད། ང་ཚོ་ཁ་ལོ་ད་གང་ལྟར་མི་སེར་ཁྲག་སྦྱོར་བྱས་ཡོད། དེ་རེད། གང་ལྟར་ད་གང་ལྟར་སྐྱོན་འཛུགས་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་མདང་དགོང་དུ་བ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ཁ་ན་ཌ་གཞུང་དང་ད་ལྟ་རྒྱ་གར་གཞུང་གཉིས་ཀྱི་འབྲེལ་བ་དེ་ཞེ་བོ་ཞིག་གང་ལྟར་ད་དཀའ་ངལ་ཞིག་གང་ལ་འགྲོ་ཡ་འདྲ་བོ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་བཤད་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་འདི་ད་ལྟ་དེང་སང་ཉེ་ཆར་ད་ལྟ་ཁ་སང་ད་ལྟ་གཟའ་ཉི་མ་གི་ཉིན་དེ་ལ་ད་ང་ཚོ་སྤྱི་ཟླ་9པ་གི་ཚེས་17གི་ཉིན་དེ་ལ་ད་ལྟ་ང་ཚོ་ཨ་རི་གི་དེ་རེད། ད་ང་ཚོ་ཡར་ཐོན་ཆེ་ཤོས་དེ་རེད། གང་ལྟར་དམག་གི་གནམ་གྲུ་ད་ལྟ་F-35ལབ་མཁན་དེ་རེད། གང་ལྟར་ད་F-35ལབ་ར། འོ་དེ་འདྲ་གི་དམག་གི་གནམ་གྲུ་ཞེད་སྣང་ཚ་བོ་ཞིག་ད་ཁ་སང་གང་ལྟར་རྦད་དེ་གང་ལྟར་ད་བརླག་འགྲོ། ཡང་མིན་ན་གང་ལྟར་རྦད་དེ་གར་སོང་ཆ་མེད་དུ་གྱུར་ཡོད། དེ་རིང་གང་ལྟར་ད་གནས་ཚུལ་གང་ལྟར་ཏིག་ཛ་དྲག་པོ་ཞེ་བོ་ཞིག་གང་ལྟར་ད་ཁ་སང་ཙམ་མ་ཡིན་པ་གང་ལྟར་མདང་དགོང་དེ་རིང་ན་ཞེ་བོ་ཞིག་ཐོན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་བཤད་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ད་ང་ཚོ་ཡང་ང་ཚོ་ད་ལྟའི་ཆར་ད་ང་ཚོ་ཨ་རི་དང་ད་ལྟ་ཨི་རན་གཉིས་བར་ལ་ཏིས་ད་གང་ལྟར་ཁ་ལོ་ད་དེ་རིང་གང་ལྟར་གུ་ཡངས་ཀྱི་དེ་བསམ་བློ་སོགས་ལ་བཏང་བྱས་ནི་ཕར་ཚུར་གྲོས་བསྡུར་སོགས་ལ་བྱས་ཡིན་ན་རེད། གང་ལྟར་ད་གྲོས་བསྡུར་བྱས་པ་ཙམ་མ་ཟད་གང་ལྟར་ད་ལྟའི་ཆར་ལ་གང་ལྟར་ཕན་ཚུན་གཉིས་བར་ལ་དེ་འདྲའི་བཙོན་པ་བརྗེ་ལེན་བྱས་དེ་རིང་གང་ལྟར་ད་ལྟའི་ཆར་གནས་ཚུལ་ཏིས་གལ་ཆེ་བོ་ཞིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་སྲིད་མཐའ་མ་དེ་ལ་དུས་ཚོད་བཏང་ཡིན་ན་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་བཞི་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ད་ཐུང་ཐུང་བཤད་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ད་ད་ཡུཀ་རེན་གང་ལྟར་དམག་དང་འབྲེལ་བའི་ཐོག་ད་ཏིས་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེད། ཏིས་དེར་ད་ང་ཚོ་འགྱུར་བ་གལ་ཆེ་བོ་རོ་ཅིག་ད་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ད་ལྟ་མདང་དགོང་དང་དེ་རིང་འདི་ཚོ་ནང་ལ་གང་ལྟར་ཕེ་ད་ལྟ་ང་ཚོ་ད་ལྟ་དམག་སའི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཡུཀ་རེན་ལྷོ་ཡི་ད་ལྟ་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་དེ་ནང་ལ་ད་ཏིས་དེ་ང་ཚོ་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་སོགས་ཐོབ་ཀྱི་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ས་ཁུལ་བག་མུར་གྱི་ད་ལྷོ་ཕྱོགས་དེ་ཚོ་ནང་ལ་གང་ལྟར་ཡུཀ་རེན་གྱི་དམག་མི་གཞན་ཡང་དེ་འདྲ་གི་ད་ས་ཁུལ་ཅིག་ཚུར་ལེན་ཐུབ་ཡོད་པའི་དེ་རིང་གང་ལྟར་ད་གནས་ཚུལ་ཞིག་གང་ལྟར་མདང་དགོང་དེ་ནང་ཞེ་པོ་ཞིག་གང་ལྟར་ཅིག་ཐོན་བསྡད་ཀྱི་འདུག་ཨ། འོ་དེ་ཐོན་པ་ནང་ལྟར་གྱི་ད་ལྟ་མདང་དགོང་དོ་ར་ད་ང་ཚོ་ད་ལྟ་ང་ཚོ་ཡུཀ་རེན་གྱི་དེར་ད་ང་ཚོ་ཡུཀ་རེན་གཞུང་གི་དེར་ང་ཚོ་གསང་བའི་ལས་ཁུངས་ཡོད་རེད་བ། འོ་དེ་གང་ལྟར་ལས་ཁུངས་སྟངས་འཛིན་བྱེད་མཁན་ཡང་མིན་དེའི་ལས་ཁུངས་དེ་གང་ལྟར་འགོ་ཁྲིད་མཐོ་ཤོས་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ཁོ་རང་གི་མིང་ལ་ག་རེ་ལབ་ཀྱི་འདུག་འདི་རེད་ཤག་ང་ཚོ་ཁི་ལི་ལོ་ད་ལྟ་བུད་ནོ་རོ་དེ་ར་ལབ་ཀྱི་འདུག་བ། འོ་ཁོ་གི་ངོས་ནས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་གི་གནས་སྟངས་ཡིན་ནའང་རེད། ཡང་མིན་ད་ལས་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད་གང་ལྟར་ད་ཕར་ར་ཤི་ཡ་ལ་གང་ལྟར་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་འགོ་བཙུགས་ཡོད་རེད་བ། འོ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་དེ་རེད་ད་སྐད་ཆ་གལ་ཆེ་བོ་ཞིག་ད་ག་རེ་ལབ་ལབ་ད་དེ་ད་དེ་ད་ལས་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད་ད་ང་ཚོ་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་འཛིང་ཡས་ཀྱི་ཆེད་དུ་ད་གང་ལྟར་ཕར་རྒོལ་ཞེ་པོ་ཅིག་གང་ལྟར་ཅིག་ད་ཕར་རྒོལ་དེ་ཞེད་སྣང་ཚ་བོ་ཅིག་འགོ་བཙུགས་ཡོད་རེད་བ། འོ་དེ་ཕར་རྒོལ་དེ་ནང་ལ་ད་ལྟ་ཡུཀ་རེན་གྱི་དེ་རེད་ད་ང་ཚོ་ཐབས་ཇུས་གལ་ཆེ་ཤོས་ཡང་མིན་ཏིས་གང་ལྟར་དམག་སྤྱི་ཞེད་སྣང་ཚ་ཤོས་རེད་ད་ཁོ་ཚོ་གི་ག་རེ་བཏིང་ལབ་ད་དེ་ད་ལྟ་ང་ཚོ་སྔོན་མ་ད་ལྟ་2014ལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་དང་ཨ་ནི་ད་ལྟ་ང་ཚོ་ད་ལས་ད་ལྟ་ང་ཚོ་དམག་དེ་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ག་ལ་གང་འཚམ་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ལུ་ཧན་སི་དང་ད་ལྟ་ཌོ་ནེ་སི་བར་ཡར་བ། འོ་དེ་ཚོ་དང་ཨ་ནི་ད་ལྟ་ར་ཤི་ཡའི་གང་ལྟར་སྐམ་ས་ཆེན་མོ་གཉིས་བར་ལ་གང་ལྟར་དེ་རིགས་ཀྱི་མཐུད་ཐུབ་མཁན་དེ་རིགས་ཀྱི་གཞུང་ལམ་གལ་ཆེ་བོ་ཞིག་ཡོད་པ། དཔེར་ན་ད་ང་ཚོ་ད་ལྟ་ལྷོ་ལ་ཡོད་རྒྱུ་ཁི་རི་མི་ཡ་བརྒྱུད་བྱས་ཨ་ནི་དེ་ནས་ཡར་ད་ལྟ་ང་ཚོ་ད་ལས་ད་ལྟ་དམག་དེ་ནང་ལ་ཟ་རྒྱུ་དེ་རིགས་ཡུཀ་རེན་གྱི་ས་ཁུལ་ད་ལྟ་མེ་ལི་ཏོ་པོལ་དང་མ་རི་ཡ་པུར་དེ་ཚོ་བརྒྱུད་ཨ་ནི་དེ་ནས་ཡར་ད་ལྟ་ང་ཚོ་ད་ཡུཀ་རེན་ཤར་གྱི་ས་ཁུལ་ད་ལྟ་ལུ་ཧན་སི་ཌོ་ནེ་སི་བརྒྱུད་ཨ་ནི་དེ་ནས་ལམ་བར་བརྒྱུད་བྱས་ད་ར་ཤི་ཡའི་དམག་མི་དབོར་ཡ་ཡང་མིན་དེ་རིགས་ར་ཤི་ཡའི་དེ་རིགས་ད་ང་ཚོ་ད་མཚོན་ཆ་དབོར་ས་དེ་རིགས་ཀྱི་གཞུང་ལམ་གལ་ཆེ་བོ་ཞིག་བ། འོ་དེ་གི་གཞུང་ལམ་དེ་ཨ་ནི་ད་ལས་ད་ལྟ་ཕར་རྒོལ་དེ་ནང་ལ་གང་ལྟར་ད་ དེ་བཀག་ཡ་དེ་ག་ད་ཐབས་ཇུས་ཞེད་སྣང་ཚ་ཤོས་ཡང་མིན་ན་དམག་ཇུས་ཞེད་སྣང་ཚ་ཤོས་དེ་ག་ད་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་འདི་ཆགས་ནང་ལྟར་གྱི་ད་ད་ལྟ་བར་དུ་ད་བཀག་ཐུབ་ཡ་མ་རེད། དེ་ཡིན་ན་ད་དེ་ད་མདང་དགོང་ད་ཡུཀ་རེན་གྱི་དེ་རེད་ད་ང་ཚོ་གསང་བའི་ལས་ཁུངས་དེ་ད་མི་མཐོ་ཤོས་དེ་སྐད་ཆ་ག་རེ་བཤད་ལ་ད་གང་ལྟར་ཉེན་ཁ་མ་སླེབས་བར་དུ་ཨ་ནི་དེའི་ལམ་པ་དེ་ད་གང་ལྟར་བཀག་ཐུབ་ཡ་བྱིན་ལ། ད་དུང་བཤད་ན་བཀག་ཐུབ་ཡ་ཟེར་མ་ག་ས་ང་ཚོས་བཀག་ཐུབ་ཀྱི་རེད་གང་ལྟར་ཁོ་རང་གི་དཔེ་ད་འདི་གང་ལྟར་སྐད་ཆ་ཤུགས་ཆེ་བོ་ཞིག་གང་ལྟར་ལབ་ཡ་ཅིག་ཆགས་བསྡད་འདུག་འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟ་དེ་ཡུཀ་རེན་གྱི་དེ་རེད་ད་གསང་བའི་འགོ་ཁྲིད་དེ་གི་སྐད་ཆ་བཤད་སྟངས་ཡིན་ན་རེད་ཡམ་ག་ད་ད་ལྟའི་ཆ་ལ་ཕེ་གང་ལྟར་ད་དམག་ས་ཁོ་རང་ནང་ལ་ད་ཕེ་ཡུཀ་རེན་གྱི་འཛིང་སྟངས་བྱེད་རོགས་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ད་ཕལ་ཆེར་དེ་གང་ལྟར་ལེན་ཐུབ་པའི་གང་ལྟར་ད་རེ་བ་སུ་ར་ཅིག་གང་ལྟར་ང་རང་ཅིག་མཐོང་བསྡད་འདུག་བ། ད་དེ་དཔེར་ན་བྱས་ན་ད་དཔེར་ན་ད་མདང་དགོང་ད་དེ་ད་གང་ཚོ་ག་ཚོད་དེ་ཡུཀ་རེན་གྱི་དེ་རེད་གསང་བའི་འགོ་ཁྲིད་དེ་དང་སྐད་ཆ་ག་རེ་བཤད་ལ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་དེ་ལམ་པ་དེ་བཀག་ཡ་ཆེད་དུ་ད་ད་ལྟའི་ཆ་ལ་གང་ལྟར་ཕེ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འཛིང་ཡ་ད་ཁ་སང་དེ་རེད་འཛིང་ཡ་རེད་བ། འོ་དེ་འཛིང་ཡ་ནང་ལྟར་གྱི་གང་ལྟར་ད་ལྟའི་ཆ་ལ་ཕེ་ག་ལ་གང་འཚམ་ཕེ་ད་ང་ཚོ་གང་ལྟར་ད་ལམ་པ་དང་མ་སོང་ཞེད་སྣང་ཚ་ག་ལ་གང་འཚམ་ཁོང་ཚོས་ད་ཕེ་དེ་འགྲོ་ཚར་སོང་དོ་དོ་ཆ་ནས་ག་ལ་གང་འཚམ་ཕེ་ད་ར་ཤི་ཡས་གང་ལྟར་བཀག་ཅིག་ག་ལ་གང་འཚམ་གཏོར་ཚར་རེད་ཟེར་བ། འོ་དེ་འདྲ་ཞིག་ལ་ལྟ་ཡི་ག་དེ་འདྲ་ཞིག་ལ་གཞིགས་བྱས་ནས་ད་གང་ལྟར་ད་ལས་དེ་ག་རེ་ཟ། ག་ད་དེ་ལམ་པ་དེ་གང་ལྟར་ཉེན་ཁ་མ་ཟད་ད་དོ་ཉེན་ཁ་དེ་ཚད་ག་རྒྱལ་ལ་ཨ་ནི་གལ་སྲིད་ཉེན་ཁ་སླེབས་པ་ན་ཨ་ནི་ཡུཀ་རེན་གྱི་ཕར་རྒོལ་དེ་ཡང་ཕར་རྒོལ་དེ་ལ་དཀའ་ངལ་དེ་ཡང་མ་ཕར་རྒོལ་འདི་གང་ལྟར་ད་དེ་ས་ང་ཚོ་ཁ་ལོ་ད་མཚམས་ལ་བཞག་ག་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཉེན་ཁ་མ་སླེབས་བར་དུ་ཨ་ནི་དེ་གང་ལྟར་ཁོང་ཚོ་གིས་ལེན་ཐུབ་ཀྱི་ཡོད་གང་ལྟར་ཁོ་རང་ཚོ་དེ་འདྲའི་བའི་སྐད་ཆ་ཞིག་བཤད་འདུག་འོ་ཨ་ནི་དམིགས་སུ་བཀར་བྱས་ད་དེ་བཤད་སྟངས་དེ་ལ་ལྟ་ཡི་སྐབས་སུ་དཔེར་ན་ད་ད་ལི་ད་ཡུཀ་རེན་གྱི་ཕར་རྒོལ་དེ་འགོ་བཙུགས་བྱས་གང་ལྟར་ཟླ་བ་ད་གཅིག་གཉིས་ཀྱི་རྗེས་ལ་དཔེར་ན་ཡུཀ་རེན་གྱིས་ནས་གང་ལྟར་དམག་སའི་ནང་ལ་ཏིག་ཙམ་དེར་ཐབས་ཇུས་འགྱུར་བ་བཏང་སོང་། དཔེར་ན་ཐབས་འགྱུར་བ་ག་རེ་བཏང་ལ་ད་དང་པོ་དེ་ལ་ད་ར་ཤི་ཡའི་ས་ཁུལ་ནང་ལ་དཔེ་གཏོར་སྐྱོན་བཏང་སྟེ་རྦད་དེ་མང་རུ་བཏང་། ཨ་ནི་དེ་ཙམ་མ་ཡིན་པ་ད་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ཁི་རི་མི་ཡ་དང་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དེ་གི་མཚོ་དམག་གི་གྲུ་ཁ་ཆེ་གལ་ཆེ་ད་སི་ཝ་སི་པོར་དེ་ཚོ་ལ་གང་ལྟར་གཏོར་སྐྱོན་བཏང་སྟེ་ད་མང་རུ་ཞེ་པོ་ཞིག་གང་ལྟར་བཏང་གི་འདུག་བ། འོ་དེ་ཚོ་ཚང་མ་བཏང་གི་ད་ང་རང་གིས་བལྟས་ན་གང་ལྟར་ཡུཀ་རེན་གྱི་ཐབས་ཇུས་ཞེད་སྣང་ཚ་པོ་ཞེ་པོ་འདུག་ཨ་ནི་དེའི་ཐབས་ཇུས་དེ་ག་རེ་ལབ་ན་ཨ་ནི་མཐའ་མ་དེ་ལ་གང་ལྟར་དེ་གི་ད་ལྟ་གཞུང་ལམ་གལ་ཆེ་བོ་དེ་བཀག་ཡ་ཡི་ཆེད་དུ་ཨ་ནི་ཁོང་ཚོས་རྦད་དེ་ར་ཤི་ཡ་ལ་གཉེར་འདྲ་མ་འདྲ་ཚ་ཨ་ནི་མཐའ་མ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་དེའི་གཞུང་ལམ་དེ་བཀག་ཡ་ཡི་ད་པའི་ཐབས་ཇུས་དེ་ལ་ཡང་དེ་དཀའ་ངལ་སྤྲད་དེ་རིགས་གང་ལྟར་ཕལ་ཆེར་ཁོ་ད་གོ་སྐབས་ཟེར་ཡ་རེད་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་ད་ར་ཤི་ཡའི་ནང་ལོགས་གཏོར་བའི་ཡང་མིན་ན་ཁི་རི་མི་ཡ་དེ་གཏོར་བའི་ཕལ་ཆེར་དེ་འདྲ་ཞིག་ཐབས་ཇུས་བཏིང་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་དེ་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་ང་ཚོ་དེ་འདྲའི་གསང་བའི་ལས་ཁུངས་ཀྱི་ད་གང་ལྟར་མི་གལ་ཆེ་བོ་དེ་འདྲའི་གང་ལྟར་ཁོ་རང་གིས་སྐད་ཆ་ཅིག་བཤད་ཀྱི་འདུག་འོ་ཨ་ནི་དམིགས་སུ་བཀར་བྱས་ད་དེ་གི་མི་དེ་འདྲ་ཆ་བཞག་ན་ད་ལས་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ནང་ལ་ཁོ་རང་གིས་རྦད་དེ་ད་ལས་ཀ་ཧང་སང་ཤུགས་ཆེ་བོ་བྱས་ད་གང་ལྟར་དམག་དཔོན་ཞེད་སྣང་ཚ་བོ་ཞིག་གང་ལྟར་བྱེད་འགན་འདྲ་ཅིག་ཁོ་རང་གིས་འཁྱེར་ཡ་ད་དོ་ཤ་ནས་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་དམག་ས་ནས་འཛིང་ཡ་ཙམ་མ་ཡིན་པ་ད་དེ་ལས་ཡང་གལ་ཆེ་དེ་གསང་བའི་ཐོག་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་མ་ནས་གསང་བའི་ཐོག་ནས་ད་ཕར་ཚུར་གང་ལྟར་འགན་ལེན་བྱས་ཏེ་ད་གལ་ཆེ་ཤོས་ནང་ཆེ་ཤོས་ཆགས་ཀྱི་ཡོད། དཔེར་ན་ར་ཤི་ཡའི་དམག་སྒར་ག་པར་འདུག་ལབ་འདི་གསང་བའི་ཐོག་རེ་ཁོ་ལྟ་འོས་ལ་དེ་ཙམ་མ་ཡིན་པར་ར་ཤི་ཡའི་འཆར་གཞི་ག་རེ་བཏིང་འདུག་དམག་སྤྱི་ག་རེ་བཏིང་འདུག་ལ་ཚང་མ་གསང་བ་དང་འབྲེལ་བ་ཡོད་སོང་ཙང་ཨ་ནི་ཁོ་རང་གིས་ད་ལས་དཔེ་དེ་ཞེ་པོ་ཞིག་ག་ད་འགན་ཤུགས་ཆེ་ཁུར་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ཡུཀ་རེན་གྱི་ནས་ད་གང་ལྟར་གསང་བའི་ཐོག་ནས་ཐབས་ཇུས་ག་རེ་བཏིང་འདུག་གསང་བའི་ཐོག་ནས་དམག་སྤྱི་ག་རེ་བཏིང་འདུག་གསང་བའི་ཐོག་ནས་འཆར་གཞི་ག་རེ་བཏིང་འདུག་ཚང་མ་ཁོ་རང་ལ་ད་འགན་ལེན་ཡ་རེད། ཁོ་རང་གིས་ག་ད་ཕེ་གོ་སྒྲིག་བྱས་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་རང་དེ་གལ་ཆེ་ཁོ་རང་ག་ད་དེ་ཕེ་ཁོ་ལས་ཀ་དང་མ་ཤུགས་ཆེ་བོ་ཡིན་པ་སོང་ཙང་ཨ་ནི་ཁོ་རང་གི་བཤད་རྒྱུ་སྐད་ཆ་ཚོ་ཡང་རྦད་དེ་ང་ཚོ་ཡ་མེད་བཏང་ང་ད་རྩ་བ་ཉིད་ནས་གང་ལྟར་ཅིག་ཡ་མ་རེད་བསམ་འགྲོ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁོ་རང་ལ་དེང་སང་ཉེ་ཆར་འདི་འདྲ་གི་ད་གང་ལྟར་ཕེ་བཅར་འདྲི་བཟོ་ར་ཅིག་བྱས་རེད་བ། ཨ་ནི་དེ་བཅར་འདྲི་ཚོ་ནང་ལ་ཁོ་རང་གི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་འབྲེལ་ཐོག་ནས་བསམ་ཚུལ་ཨ་ནི་དཔེར་ན་ད་ལྟ་དམག་དང་པོ་རྒྱག་པའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་དམག་ས་ཡི་ནང་ལ་ཐབས་ཇུས་བཏང་སྟངས་དང་ཨ་ནི་ད་ད་ལྟ་གི་སྐབས་སུ་ད་ལྟ་ཐབས་ཇུས་བཏང་སྟངས་དེ་ལ་འགྱུར་བ་ག་རེ་ག་རེ་འགྲོ་མིན་སྐོར་ཁོ་རང་གི་དཔེ་དབྱེ་བ་ཤུགས་ཆེ་བོ་སྤྲད་ཀྱི་རེད། དཔེར་ན་ད་ལྟ་དམག་དང་པོ་རྒྱག་པའི་སྐབས་སུ་ད་ལྟ་ར་ཤི་ཡའི་ཐབས་ཇུས་དང་དམག་སྤྱི་སོ་སོ་དཔེ་དེ་དཔེ་ཐབས་སྐྱོ་ཤོས་དང་རེད་ཤག་བ། ད་ཡིན་ན་གང་ལྟར་ད་དམག་དེ་ཤོར་རེད། གང་ལྟར་ད་བརྒྱུད་རིམ་མང་པོ་ནས་ཨ་ནི་ར་ཤི་ཡའི་ངོས་ནས་ཞེ་པོ་སྦྱངས་ཤག་ལ། ར་ཤི་ཡའི་ངོས་ནས་ཞེ་པོ་ཞིག་གང་ལྟར་ཕེ་ཁོང་ཚོ་ཡིས་ད་ཧ་གོ་བྱས་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་སྔོན་མ་དམག་སྤྱི་བཏིང་ད་ད་ལྟ་དམག་སྤྱི་ད་རྦད་དེ་འདྲ་ཡ་ཁོ་རང་འདུག་ད་ལྟ་རྦད་དེ་ཡག་ག་བཏིང་འདུག་ལ་རོ། འོ་དེ་དེ་འདྲའི་གང་ལྟར་ཁོ་རང་གི་བསམ་ཚུལ་བཤད་བསྡད་འདུག་བ། འོ་དེ་བཤད་པ་ནང་ལྟར་ཡི་གང་ལྟར་ཁོ་རང་དེ་གང་ལྟར་མི་དེ་འདྲའི་གལ་ཆེ་བོ་ཡང་མ་ན་གང་ལྟར་ད་ཞེ་པོ་ཞིག་གང་ལྟར་ཕེ་ལྟ་ནས་ཡོང་ཉན་སོང་ཙང་ཨ་ནི་ཁོ་རང་གི་བཤད་རྒྱུ་སྐད་ཆ་དང་རྦད་དེ་ཡ་མེད་བཏང་ད་གལ་ཡ་མ་སོང་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ཁོ་རང་གི་དེ་འདྲའི་སྐད་ཆ་གལ་ཆེ་བོ་ཞིག་ལབ་ཡི་འདུག་བ། ད་ཏོག་ཏོག་ལབ་ཡི་འདུག་གང་ཏོག་ཏོག་བྱས་ན་གང་ལྟར་ད་ད་ལྟ་ཁ་སང་ང་ཚོ་ཁི་རི་མི་ཡ་དང་ཨ་ནི་ད་ལྟ་ར་ཤི་ཡ་ད་ལྟ་ས་རྒྱུ་ས་ཁུལ་ཤར་ད་ལྟ་ལུ་ཧན་སི་ཌོ་ནེ་སི་ཡང་མ་ན་ད་ར་ཤི་ཡའི་སྐམ་ས་ཆེན་མོ་ཡི་མཐུད་ཐུབ་ཉེ་གི་ལམ་པ་དེ་བཀག་ཉེ་ལ་རོ། ཨ་ནི་དེ་བཀག་ཐུབ་བ་ན་ཨ་ནི་ཞེ་པོ་རྒྱལ་ཁ་ལེན་ས། ད་དེ་བཀག་ཐུབ་བ་ན་ཨ་ནི་དང་པོ་དེ་ལ་ད་ད་ལྟ་ར་ཤི་ཡའི་ངོས་ནས་ས་རྒྱུ་ཁི་རི་མི་ཡ་ད་ཡང་ཞེ་པོ་ཞིག་ད་གང་ལྟར་དཀའ་ངལ་སླེབས་ཚར། ད་གང་ལྟར་ཁི་རི་མི་ཡ་ལ་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་རོ། ཨ་ནི་ཁི་རི་མི་ཡ་ཙམ་མ་ཡིན་པ་ཨ་ནི་ད་ད་ལས་ད་ལྟ་དམག་དེ་ནང་ལ་ས་རྒྱུ་དེ་རེད་ད་ལྟ་དཔེར་ན་ད་ལྟ་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡ་འདྲ་བོ་རེད། ཁེར་སོན་རེད། ཨ་ནི་ད་ལྟ་ཁ་ས་དེ་ཛ་ཕོ་རི་ཤི་ཡ་ནང་ལ་ཡོད་རྒྱུ་གི་མེ་ལི་ཊོ་པོལ་རེད། ཨ་ནི་ད་ལྟ་ཌོ་ནེ་སི་ནང་ལ་ཡོད་རྒྱུ་མ་རི་པུར་དེ་ཚོ་ཚང་མ་ཉེན་ཁ་སླེབས་ཚར། ད་དེ་བཀག་ཐུབ་ན་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དེ་འདྲའི་ཁོ་རང་གི་དཔེ་ད་ཐག་གཅོད་བྱེད་འདུག་རོ། ཡིན་ན་འདི་བྱས་པ་ནང་ལྟ་གི་ཡང་རྦད་དེ་ལེན་ཐུབ་ཀྱི་མེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱེད་འདུག་རོ། ད་དེ་ཡང་ད་ལྟ་ངས་རྗེས་ལ་ལྟ་ཡའི་ཆགས་འདུག་ལ་ངས་གནད་འགག་དེ་ག་བ་ཐུག་ལ། ད་དེ་ད་ལས་ད་ལྟ་ང་ཚོ་ ད་ལས་ད་ད་ལོ་ད་ལྟ་ད་ང་ཚོ་དབྱར་ཁ་འགོ་བཙུགས་སའི་སྐབས་སུ་ད་ཡུཀ་རེན་གྱི་ཕར་རྒོལ་དེ་དང་ཨ་ནི་ད་ལྟ་སྔོན་མ་ད་ལྟ་ང་ཚོ་2022དགུན་ཁའི་སྐབས་སུ་ད་ཡུཀ་རེན་གྱི་ཕར་རྒོལ་བྱས་བ་འོ་དེ་གཉིས་ལ་ཞེ་པོ་ཁྱད་པར་འདུག་ཞུ་ན་སྔོན་མ་དགུན་ཁ་གི་ཕར་རྒོལ་དེ་ནང་ལ་ད་ཡུཀ་རེན་གྱི་ཞེ་པོ་རྒྱལ་ཁ་ལས་གང་ལྟར་ར་ཤི་ཡ་དཔེ་དེ་ཧང་སང་གི་ར་ཡུཀ་རེན་ཟེར་བ། ད་ཡིན་ན་ད་ལས་ད་ལྟ་ཕར་རྒོལ་དེ་ནང་ལ་དེ་འདྲ་རྩ་བ་ཉིད་ནས་མི་འདུག་ད་རྡོག་རྡོག་བཤད་ན་རྒྱལ་ཁ་ད་ཐོབ་ཀྱི་ཡར་དེ་ཡིན་ན་དཔེ་དེ་ཧང་སང་གི་དེ་ར་གས་ཐུབ་ཀྱི་མི་འདུག་ར། འོ་དེ་འདྲ་སོང་ཙང་ཡང་དེ་ད་གསང་བའི་ལས་ཁུངས་ཀྱི་མི་གལ་ཆེ་ཡང་བཤད་པ་ནང་ད་ཡིན་ན་ཐུབ་ཀྱི་མི་ད་ང་ཚོ་རྗེས་ལ་ལྟ་ཡ་ར་འོ་ཅིག་ཆགས་བསྡད་འདུག་ར། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ཟེར་ན་མདང་དགོང་དང་ཡུཀ་རེན་གྱི་གསང་བའི་ལས་ཁུངས་མི་དེ་དེ་འདྲ་ཡང་སྐད་ཆ་གལ་ཆེ་བོ་བཤད་ཅིག་ཆགས་བསྡད་འདུག་ར། དེ་བྱས་ནས་ཡང་དེ་མཉམ་ཏིག་ཟེར་ད་ང་ཚོ་ད་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ཡང་ད་ལྟ་མདང་དགོང་དུ་བ་ར་ད་ང་ཚོ་སྤྱི་ཟླ་9པའི་ཕལ་ཆེར་ད་ལྟ་ད་ཚེས་18དུ་ནང་ལ་ད་ལྟ་ང་ཚོ་འཇར་མ་ནི་གི་ད་ལྟ་ད་ང་ཚོ་ཕྱི་སྲིད་བློན་ཆེན་ད་ལྟ་ཨ་ན་ལ་བེ་བོ་ལབ་མཁན་དེ་གི་ད་ང་ཚོ་སྐྱེ་དམན་ཅིག་བ་འོ་དེ་གི་ད་ལྟ་སྐྱེ་དམན་དེ་གི་ངོས་ནས་ཨ་ནི་ཡང་ཕར་ད་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ལ་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཤག་ར། ད་དེ་ཡང་ད་ལྟ་མོ་རང་ལ་དེ་འདྲའི་གང་ལྟར་ཕེ་ད་གང་ལྟར་གསར་ཁང་ཞིག་དེ་འདྲའི་གི་བཅར་འདྲི་བྱས་ཡོད་རེད་བ། འོ་དེའི་བཅར་འདྲི་ནང་ལ་ཨ་ནི་ད་ལྟ་ད་ར་ཤི་ཡ་ཡུཀ་རེན་གང་ལྟར་དམག་དང་འབྲེལ་བའི་ཐོག་ནས་གང་ལྟར་བཅར་འདྲི་བྱས་ཡོད་རེད་བ། འོ་དེའི་བཅར་འདྲི་བྱེད་སྐབས་སུ་ཨ་ནི་མོ་རང་གི་ཕར་ལན་ཏིག་ཞེད་སྣང་ཚ་བོ་ག་རེ་རྒྱག་ལབ་ན་ཨ་ནི་ད་གལ་སྲིད་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་མཐའ་མའི་རྒྱལ་ཁ་དེ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཐོབ་པ་ཡིན་ན་ཨ་ནི་དེའི་ཤུགས་ལ་གང་ལྟར་ད་འཛམ་གླིང་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་བྱེད་མཁན་ཚང་མ་ལ་གང་ལྟར་རྒྱལ་ཁ་ཐོབ་པ་རེད་ཟེར་བ། ད་ད་རུང་དཔེར་ན་མོ་རང་དཔེ་ཅིག་ག་རེ་ཟེར་ན་ད་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་རྒྱ་ནག་གི་སྲིད་དབང་སྒེར་གཅོད་རིང་ལུགས་བྱེད་མཁན་ཞི་ཅིན་ཕིང་ལ་ཡང་རྒྱལ་ཁ་ཐོབ་པ་རེད་ཟེར་གང་ལྟར་མོ་རང་གིས་དཔེ་ཆ་བཤད་ཡོད་རེད་བ། འོ་དེའི་ཤུགས་ལ་ད་རྡོག་རྡོག་ད་ལྟ་འཇར་མན་གྱི་དེ་རེད་ད་ང་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཨ་ནི་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་ད་སྲིད་དབང་སྒེར་གཅོད་རིང་ལུགས་བྱེད་མཁན་གྱི་གང་ལྟར་མི་གཅིག་རེད་ཟེར་གང་ལྟར་ད་གསལ་བོ་གསལ་རྐྱང་ཞིག་མོ་རང་ལབ་ཡ་རོ་ཆགས་འདུག་རེད་བ། ད་དེ་དང་དེ་འདྲ་བོ་གཅིག་པ་གཅིག་རྐྱང་བྱས་ཏེ་ཁ་སང་དུ་ད་ཨ་རིའི་སྲིད་འཛིན་བའི་ཏན་གྱིས་ད་ཅིག་ལབ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ད་ལྟ་ཡང་ད་ལྟ་མདང་དགོང་ད་ལྟ་འཇར་མ་ནི་ཕྱི་སྲིད་བློན་ཆེན་དེ་འདྲ་ཅིག་ལབ་ཡ་ཆགས་འདུག་བ། ཨ་ནི་དེ་ལབ་ཚར་རྗེས་ད་ག་རང་ད་ལྟ་ང་ཚོ་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་དེ་རེད། འཇར་མན་གྱི་དེ་རེད་ད་ང་ཚོ་གཞུང་ཚབ་ཁང་ལམ་སང་རྒྱ་ནག་གཞུང་གི་ཡ་གང་ལྟར་དེ་འདྲ་གི་ད་སྐད་སོ་ར་བཏང་བྱས་ཨ་ནི་ཏིག་སི་པ་ད་ང་ཚོ་ཁ་ལོ་ད་ཁོ་ཚོ་ལ་ངོ་རྒོལ་སོ་ར་བྱས་ཡམ་ད་འཇར་མན་གྱི་ཕྱི་སྲིད་བློན་ཆེན་གྱི་ལབ་ཡ་སྐད་ཆ་དེ་རྩ་བ་ཉིད་ཁས་ལེན་མེད་ལབ་ནི་དེ་འདྲའི་གང་ལྟར་ཕེ་ད་གང་ལྟར་ངོ་རྒོལ་སོ་ར་ཤུགས་ཆེ་བོ་ཞིག་གང་ལྟར་བྱས་ཤག་ར་བ། ཨ་ནི་དེ་ངོ་རྒོལ་བྱས་པ་ཙམ་མ་ཟད་ད་ལྟ་རྒྱ་ནག་གི་དེ་རེད་ཕྱི་སྲིད་ཀྱི་དེ་རེད་མགྲིན་ཚབ་པ་དེའི་ངོས་ནས་གང་ལྟར་ད་འཇར་མན་གྱི་ཕྱི་སྲིད་བློན་ཆེན་གྱི་ལབ་ཡ་དེ་སྐད་ཆ་དེ་རྩ་བ་ཉིད་ནས་གང་ལྟར་གཞི་རྩ་མེད་པའི་སྐད་ཆ་ཡང་མ་འདི་རྦད་དེ་རྩ་བ་ནས་གང་ལྟར་ང་ཚོ་ད་ཁས་ལེན་བྱེད་ཐུབ་ཡ་ཅིག་མ་རེད་ཟེར་དེ་འདྲའི་གང་ལྟར་མོ་རང་ད་ལྟ་ཕྱི་སྲིད་བློན་ཆེན་གྱི་དེ་འདྲའི་གང་ལྟར་ད་ལན་ཤུགས་ཆེ་བོ་རྒྱག་ཡ་རེད་ཅིག་ཆགས་འདུག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་ངོས་ནས་དེ་རེད་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ད་ལྟ་ང་ཚོ་འཇིགས་སྐུལ་ཁ་ཚ་དེ་ང་ཚོ་དེ་སྲིད་དབང་སྒེར་གཅོད་རིང་ལུགས་རེད་ལབ་ཀྱི་ཡིན་ན་མིན་ན་གང་ལྟར་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་འཇར་མ་ནི་གི་ངོས་ནས་ད་ལྟ་ཕར་རྒྱ་ནག་ལ་ཟིན་པའི་སྲིད་ཇུས་དེ་གང་ལ་འགྱུར་བ་དེ་ག་ལ་གང་འཚམ་ད་གལ་ཆེ་བོ་ཞིག་སླེབས་ཡོང་གི་རེད་བ། དེ་ད་དཔེར་ན་དེ་གི་འགྱུར་བ་དེ་ག་འདྲ་སླེབས་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མ་ཤོར་གྱི་སྔོན་ལ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་སྔོན་མ་ད་ལྟ་2008་9དེ་ཚོ་སྐབས་སུ་ལྟ་བ་ཡིན་ན་ད་ལྟ་འཇར་མ་ནི་དང་རྒྱ་ནག་གཉིས་དེ་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ་ཡོད་རེད་བ། ཨ་ནི་ཡག་པོ་ཡོད་བ་ཙམ་མ་ཟད་དེའི་སྐབས་སུ་འཇར་མ་ནི་གི་ནས་ག་དུས་ཡིན་ན་རྒྱ་ནག་ལ་ཉེ་དེ་ཁྲོམ་ར་ཆེ་བོ་ཞེ་བོ་ཅིག་ལ་མཐོང་དེ། ཨ་ནི་དེ་གི་ཁྲོམ་ར་དེ་ག་འདྲ་འཇར་མ་ནི་གི་དེ་འདྲ་གི་ད་ང་ཚོ་ཅ་ལག་བཙོང་ས་གི་ཁྲོམ་ར་གལ་ཆེ་བ། ཨ་ནི་འཇར་མ་ནི་ཅ་ལག་ལས་ཀ་ཆུ་འཇར་མ་ནི་འདྲ་བོ་ཆ་བཞག་ན་ད་མོ་ཊ་བསྟན་ག་ལ་བས་དེ་སྐད་གྲགས་ཚད་ཤེས་དེ་འདྲ་ག་ད་རྒྱལ་ཁབ་ཆེ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ག་ད་བས་ད་ཁྲོམ་ར་གལ་ཆེ་བོ་ཞེ་བོ་ཞིག་མཐོང་དེ། ད་དོ་ཤེས་ནས་ག་ད་འཇར་མ་ནི་གི་ཚོང་པ་ལ་ཁེ་བཟང་ཟ་ས་གི་དེ་འདྲ་གི་ད་ཁྲོམ་ར་དཔེ་གལ་ཆེ་མཐོང་རེད། ད་དཔེར་ན་བྱས་ན་སྔོན་མ་ད་ང་ཚོ་འཇར་མན་གི་དེ་འདྲ་ཅང་སི་ལ་དེ་འདྲ་ཨན་ཇེ་ལ་མར་ཀལ་འདྲ་བོ་ཆ་བཞག་ན་རྒྱ་ནག་ནང་ལ་འཚམས་གཟིགས་ག་ཚོད་འགྲོ་སོང་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ཞེ་བོ་གལ་ཆེ་མཐོང་རེད་བ། ད་ཡིན་ན་དེའི་སྐབས་སུ་དེ་འདྲ་འཇར་མ་ནི་གི་ནས་རྒྱ་ནག་དེ་ཁྲོམ་ར་གི་དེ་འདྲ་གི་ད་ཕའི་ལྟ་སྟངས་ཙམ་ཞིག་མེད་འདུག་ཨ་ནི་ཆབ་སྲིད་ག་ནས་ད་དེ་འདྲ་བདེ་འཇགས་ག་ནས་ཞེ་དྲག་ཞིག་བས་དེ་ཁ་ལོ་ད་ལྟ་སྟངས་ལོགས་ཀ་དེ་གལ་ལེ་ཡིན་ད་རྡོག་རྡོག་ངས་སྐད་ཆ་བཤད་པ་ན་གང་ལྟར་ད་རྒྱ་ནག་དེ་གང་ལྟར་མ་འོངས་པ་ད་འཇར་མ་ནི་གི་དེ་འདྲ་གི་ད་བདེ་སྲུང་དང་བདེ་འཇགས་ལ་དེ་འདྲ་གི་དཀའ་ངལ་སྤྲད་མཁན་གང་ལྟར་རྒྱལ་ཁབ་སུ་ལ་ཆགས་ཀ་ཡི་དེ་འདྲ་གི་གང་ལྟར་ཕའི་བསམ་ཚུལ་སོགས་རྩ་བ་ཉིད་ནས་གང་ལྟར་ཅིག་སླེབས་ཡོད་མ་རེད་བ། ད་ཡིན་ན་ད་ལྟ་གི་དུས་ཚོད་ལ་ལབ་དགོས་རེད། ཡང་མ་གང་ལྟར་ད་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་འཇར་མ་ནི་གི་ནས་གང་ལྟར་ཕར་རྒྱ་ནག་ལ་ལྟ་སྟངས་དེ་ད་སྔར་གྱི་དེ་རིགས་ཀྱི་ད་ཁྲོམ་ར་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ཡང་ལྟ་སྟངས་གཞན་མ་ཞིག་སླེབས་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་ལྟ་སྟངས་གཞན་མ་གལ་ཆེ་བོ་ཞིག་ད་ག་རེ་སླེབས་ལ་ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་འཇར་མན་གཞུང་གི་ངོས་ནས་དེ་རིགས་ད་ང་ཚོ་China Strategic Policy ལབ་མཁན་དེ་འདྲ་གི་ད་རྒྱ་ནག་རང་ལ་ཟིན་པའི་དེ་འདྲ་གི་ད་སྲིད་ཇུས་ཀྱི་དེ་འདྲ་གང་ལྟར་ཡིག་ཆ་གལ་ཆེ་བོ་ཞིག་བཏོན་ཡོད་རེད་བ། དེ་ཡིག་ཆ་དེ་ནང་ལ་ད་ཁོང་ཚོ་མང་པོ་ཞིག་ལ་ད་གང་ལྟར་དཔལ་འབྱོར་ཙམ་མ་ཡིན་པ་གང་ལྟར་ད་རྒྱ་ནག་མཉམ་དུ་མ་འོངས་པ་གང་ལྟར་དཔལ་འབྱོར་གྱི་ཐོག་ནས་དེ་འདྲ་གི་ཚོང་ཞིག་རྒྱག་གི་ཡོད་པ་ན་ཡང་ཕྱོགས་གཞན་མ་ཞིག་ནས་གང་ལྟར་ད་ཆབ་སྲིད་དང་བདེ་སྲུང་གང་ནས་ཕར་རྒྱ་ནག་གང་འདྲ་སེ་བཀག་དགོས་འདུག་ཟེར་བ། ཡང་མིན་ན་རྒྱ་ནག་དེ་གང་འདྲ་སེ་གང་ལྟར་ཕར་ད་གང་ལྟར་སྟངས་འཛིན་བྱེད་དགོས། ཡང་མིན་ན་ཕར་རྒྱ་ནག་ལ་གང་འདྲ་སེ་རྒོལ་ལན་སློག་དགོས་འདུག་གང་ལ་ད་ཁོང་ཚོ་དེ་འདྲ་གི་ཡིག་ཆ་ཡི་དེ་འདྲ་གལ་ཆེ་བོ་ཞིག་བཏོན་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་ཡིག་ཆ་འདྲ་བོ་དེ་ད་ད་ལན་དང་པོ་ཆར་སྔོན་མ་ད་འཇར་མ་ནི་གཞུང་དེ་ཚོ་རྩ་བ་ཉིད་ནས་གང་ལྟར་བཏོན་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་ད་འཇར་མ་ནི་གིས་ནི་གང་ལྟར་ཕར་རྒྱ་ནག་ལ་ངོ་རྒོལ་བྱས། ཡང་མིན་ན་ཕར་རྒྱ་ནག་ལ་གང་ལྟར་ཏིག་ཙམ་ལྟ་སྟངས་དེ་འགྱུར་བ་འགྲོ་བ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ནས་ཕྱོགས་གཞན་མ་ཞིག་ལྟ་བ་ན་གང་ལྟར་ད་ལྟའི་ཆར་ད་འཇར་མ་ནི་གིས་ནི་གང་ལྟར་ད་ཨ་རི་གི་བསམ་པ་ནང་ལྟར་ཅིག་གང་ལྟར་བྱེད་བསྡད་ཀྱི་རེད་བ། ད་དེ་ཡང་དང་པོ་དེ་ལ་གང་ལྟར་ ཨ་རི་གི་བསམ་པ་ནང་ལྟར་གྱི་ད་གང་ལྟར་རྒྱ་ནག་ལ་ཕར་ཏོག་ཙམ་ད་ང་ཚོ་ལྟ་སྟངས་དེ་སྔར་དང་མ་འདྲ་དེ་ཞེད་སྣང་ཚ་རུ་འགྲོ་བས། ཨ་ནི་རྦད་དེ་རྒྱ་ནག་ལ་རྦད་དེ་དམིགས་སུ་བཀར་བྱས་དེ་འདྲ་གི་རྒྱ་ནག་འབྲེལ་བ་དེ་གང་འདྲ་བྱེད་དགོས་ན་ཡིག་ཆ་དེ་འདྲ་བསྟན་རེད་བ། ཨ་ནི་དེ་སྔོན་མ་བསྟན་མྱོང་མི་འདུག་ཨ་ནི་དེ་གི་རྗེས་ལ་ད་ད་ལྟའི་ཆ་ལ་གང་ལྟར་རྦད་དེ་བའི་ཌེན་གྱི་ལབ་པ་ནང་ལྟར་གྱི་ད་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་དེ་འདྲའི་མི་ཅིག་རེད་ཟེར་དེ་འདྲ་གི་སྐྱོན་བརྗོད་བྱེད་དགོས་ས། ཕྱོགས་གཞན་མ་ལྟ་བ་ན་ད་གང་ལྟར་ཨ་རི་གི་བསམ་པ་ནང་ལྟར་ཅིག་གང་ལྟར་འཇར་མ་ནི་ད་བྱེད་མཁན་འདྲ་བོ་ཅིག་ཆགས་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་འཇར་མ་ནི་དེ་ད་ལྟ་ང་ཚོ་སྔོན་མ་ད་འཇར་མ་ནི་གི་གཞུང་ལ་ལྟ་བ་ན་དེ་གང་ལྟར་ཨ་རི་ལ་དཀའ་ངལ་སྤྲད་མཁན་གྱི་དེ་རིགས་གཞུང་འདྲ་བོ་ཆགས་ཡོད་རེད། དཔེར་ན་དང་པོ་ད་ད་ལྟ་རྦད་དེ་ར་ཤི་ཡ་མཉམ་དུ་རྦད་དེ་གེ་སི་ཚོང་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་དེ་ར་དེ་ཙམ་མ་གང་ལྟར་རྒྱ་ནག་མཉམ་དུ་ཚོང་ཞེ་བོ་ཞིག་གང་ལྟར་བརྒྱབ་བསྡད་ཀྱི་ཡོད་རེད། དེ་ཡིན་ན་ད་ད་ལྟ་གི་འཇར་མ་གཞུང་གི་ཡང་ཏོག་ཙམ་དེ་ད་ལོགས་ཀ་འདྲ་བོ་ཅིག་བྱེད་བསྡད་ཀྱི་འདུག་ད་ལྟ་སྔོན་མ་གི་གཞུང་ད་ལྟ་དེ་ཨན་ཇེ་ལ་མར་ཀེལ་གྱི་གཞུང་དང་མ་འདྲ་བོ་ཏོག་ཙམ་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་འགྱུར་བ་ཤུགས་ཆེ་རུ་བཏང་ཡ་ཆེད་དུ་རེད་བ། ད་ཡིན་ན་ད་ང་ནང་ལྟར་ཡང་ཕར་རྒྱ་ནག་གི་ངོས་ནས་དེ་ལ་ཞིག་གི་ཁས་ལེན་དང་ཡང་དེ་ལ་ད་ཁ་ལོ་ཁོང་ཚོ་ཅིག་དགྲ་ཤ་ཟེར་བ་ག་རེ་ལེན་གྱི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ་ལགས་སོ། ད་གང་ལྟར་ད་ལྟ་ཡང་མདང་དགོང་ད་ལྟ་ང་ཚོ་འཇར་མ་ནི་གི་དེ་རེད། ད་ང་ཚོ་ཕྱི་སྲིད་བློན་ཆེན་གྱི་དེ་རེད་ལབ་ཡ་ཆེད་དུ་ཨ་ནི་དམིགས་སུ་བཀར་ད་རུང་ངས་ད་ཐུང་ཐུང་ཞིག་ད་ང་ད་ཅི་ད་རིང་པོ་ད་ཆགས་དུས་ངས་ཐུང་ཐུང་བཤད་པ་ནི་ད་ལྟ་ང་ཚོ་ད་ལྟ་གི་འཇར་མ་ནི་གི་གཞུང་དེ་རེད། གཞུང་དེ་རེད་ཕྱོགས་གཞན་ད་ལྟ་ཆབ་སྲིད་ཚོགས་པ་གསུམ་གྱི་དེ་རེད་མཉམ་དུ་གང་ལྟར་ད་བཙུགས་རྒྱུ་རོ་ཆེ། ད་ལྟ་ང་ཚོ་ད་ལྟ་ཁྲི་སི་ཅན་ཌི་མོ་ཀྲེ་ཊིག་ཅིག་བྱས། ཨ་ནི་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་མ་ད་ལྟ་སོ་ཤལ་ཌི་མོ་ཁྲི་སི་ཅན་ད་ལྟ་ཨན་ཇེ་ལ་མར་ཀེལ་དེ་པར་ཊི་དེ་ཡིན་ས་འདུག་རོ། ད་ལྟ་སོ་ཤལ་ཌི་མོ་ཀྲེ་ཊིག་ལབ་མཁན་དེ་ཅིག་བྱས། ཨ་ནི་ད་ལྟ་ང་ཚོ་ཕེ་ཌ་རལ་ཌི་མོ་ཀྲེ་ཊིག་ཨ་ནི་ད་ལྟ་གྷི་རིན་པར་ཊི་ལབ་མཁན་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ན་ད་ད་ལྟ་གི་ཅང་ད་ལྟ་གི་ཕྱི་སྲིད་བློན་ཆེན་ད་ལྟ་གྷི་རིན་པར་ཊི་ནས་ཆགས་བསྡད་ཡོད་རེད་བ། ཨ་ནི་གྷི་རིན་པར་ཊི་ལབ་མཁན་དེ་ཁ་ལོ་ད་ང་ཚོ་ཁོར་ཡུག་སྒང་ལ་ཤུགས་ཆེ་བོ་དེ་འདྲ་གི་བསམ་བློ་བཏང་མཁན། ཨ་ནི་ཁོར་ཡུག་ཙམ་མ་ཡིན་པ་དེ་འདྲ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཤུགས་ཆེ་བོ་བསམ་བློ་བཏང་མཁན་དེ་འདྲའི་གང་ལྟར་ཆབ་སྲིད་ཚོགས་པ་ཞིག་ཡིན་ལབ་ཀྱི་རེད་བ། འོ་དེ་ཡིན་ལབ་པ་ནང་ལྟར་གི་ད་ཁོ་ཚོ་ཕར་ཁོ་ཚོ་ཡི་ད་ཁོ་གཞུང་སྐྱོང་བའི་དེ་འདྲའི་གོ་སྐབས་རག་གི་སྐབས་སུ་ཨ་ནི་དེ་རག་ག་ནང་ལྟར་གི་ཡང་དེ་བསྟན་དགོས་སུ་ཆབ་སྲིད་ཀྱི་ལངས་ཕྱོགས་ནང་ལྟར་གི་འོ་དེ་འདྲ་ཞིག་ལ་གཞི་བྱས་ཡང་ད་ཕྱི་སྲིད་བློན་ཆེན་གྱི་དེ་འདྲ་ཞིག་ལབ་པ་མེད་ན་སེམས་ད་ང་རང་གི་ད་ལྟ་སྟངས་རེ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད། དེ་ལྟ་འཇར་མ་ནི་གི་དེར་ཕྱི་སྲིད་བློན་ཆེན་གྱི་ད་ལབ་པ་དང་འབྲེལ་དུ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡང་དེ་མཉམ་དུ་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ཡང་དེ་ལྟ་མདང་དགོང་ཐོག་ད་ང་ཚོ་ཨ་རི་དེ་རེད། ད་ང་ཚོ་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཊམ་ལ་དེ་རེད་ད་ང་ཚོ་ཕར་ཡང་དེ་རེད་ཨ་རི་ནང་ལ་རྒྱུ་དེ་རེད་གསར་ཁང་ཞིག་དེ་རེད་ཀྱི་བཅར་འདྲི་ཟུར་པ་ཅིག་གང་ལྟར་བྱས་ཤག་བ། འོ་དེ་བཅར་འདྲི་ནང་ལ་ཡང་དེ་འདྲ་ཌོ་ནལ་ཊམ་གྱི་ངོས་ནས་ད་ཡང་ང་ཚོ་ར་ཤི་ཡ་དང་ཡུཀ་རེན་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ཡང་ཁོ་རང་གི་དེ་སྐད་ཆ་གལ་ཆེ་བོ་ག་ལ་གང་འཚམ་ཅིག་བཤད་ཤག་བ། ད་དེ་ཡང་དང་པོ་དེ་ལ་ད་ལན་དེ་འདྲ་ཌོ་ནལ་ཊམ་གྱི་ངོས་ནས་དེ་འདྲ་ད་ར་ཤི་ཡ་དང་ཡུཀ་རེན་གང་ལྟར་དམག་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཀྱི་ད་གནད་འགག་ཅིག་ག་པར་ཐུག་གི་ལབ་ན། ད་དེ་དེ་འདྲ་ཁ་སང་དུ་བར་ད་ང་ཚོ་ར་ཤི་ཡའི་ནང་ལ་ད་དེ་རིང་ང་ཚོ་གང་ལྟར་དེ་དཔལ་འབྱོར་གྱི་དེ་རིང་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཚོགས་སོང་ང་། འོ་དེའི་ཚོགས་འདུ་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་ཤིག་ཁོ་རང་གིས་ལབ་སོང་། དཔེར་ན་ད་ལྟའི་ཆར་ཕར་ད་ཨ་རིའི་གི་ནང་ལ་དེ་རིང་གི་ཌོ་ནལ་ཊམ་ལ་ད་སྐྱོན་འཛུགས་བྱས་དང་ཉེས་འཛུགས་བྱས་ཚང་མ་གང་ལྟར་ཆབ་སྲིད་ཀྱི་དགོས་མཁོ་དང་ཆབ་སྲིད་ཀྱི་དམིགས་ཡུལ་ཅིག་ལ་གཞིགས་བྱས་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་གི་ད་གང་ལྟར་པུ་ཏིན་ཅིག་དེ་ལ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟ་ཌོ་ནལ་ཊམ་ཁ་ཚ་དེ་པུ་ཏིན་ངོས་ནས་ད་ལྟ་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ལབ་ན། ད་དེ་ད་ལྟ་ཁ་སང་ཐོག་ཡང་ཌོ་ནལ་ཊམ་གྱིས་སྐད་ཆ་ཞིག་ག་རེ་ལབ་ཟེར་ན། ཨ་ནི་གལ་སྲིད་ཌོ་ནལ་ཊམ་དེ་མ་འོངས་པ་ད་ལྟ་ཨ་རིའི་སྲིད་འཛིན་ད་ལྟ་2024་ཨ་རིའི་སྲིད་འཛིན་ལ་བདམས་པ་ཡིན་ན། ཨ་ནི་ཁོ་གི་ངོས་ནས་ཉི་མ་གཅིག་གི་ནང་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཐག་བཅད་ཐུབ་པ་བྱེད་ཀྱི་ཡིན་ཟེར་དེ་འདྲ་ཁོ་རང་སྐད་ཆ་བཤད་སོང་ང་། འོ་དེའི་སྐད་ཆ་དེ་ནང་ལ་ཨ་ནི་པུ་ཏིན་ག་རེ་ལབ་ཟེར་ན། ཨ་ནི་ད་དེ་སྤྱིར་བཏང་ད་ཌོ་ནལ་ཊམ་གྱིས་ལབ་པ་ནང་ལྟར་གྱི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་ཉི་མ་གཅིག་ནང་ད་སེལ་ཐུབ་ཡས་ད་གལ་ཡོད་མ་རེད་ཟེར་བ། ཡིན་ན་དེ་འདྲ་གི་གང་ལྟར་ཕར་བསམ་ཚུལ་དང་དེ་འདྲའི་གང་ལྟར་བསམ་བློ་ཡོད་པ་དེ་ཡག་པོ་རེད་ཟེར་དེ་འདྲའི་གང་ལྟར་པུ་ཏིན་གྱིས་ད་གང་ལྟར་ཏེ་ར་སོགས་ཀྱི་ཁ་སང་དེ་ཚོགས་འདུ་ནང་ལ་བཏང་སོང་བ། འོ་དེ་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ད་མདང་དགོང་ད་ཌོ་ནལ་ཊམ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་པུ་ཏིན་གྱིས་ངའི་སྐད་ཆ་བཤད་རྒྱུ་བདེན་པ་རེད་ལབ་མཁན་དེ་དཔེ་ཡག་པོ་ཞིག་རེད་ཟེར་བ། འོ་དེ་གི་ཤུགས་ལ་གང་ལྟར་ད་ང་གལ་སྲིད་སྲིད་འཛིན་ཆགས་པ་ན་ཨ་ནི་ངས་པུ་ཏིན་མཉམ་དུ་སྐད་ཆ་བཤད་ཐུབ་པའི་གོ་སྐབས་དེ་ང་ལ་ཡོད་ཟེར་བ། ཨ་ནི་སྐད་ཆ་བཤད་ཐུབ་པའི་ཙམ་མ་ཡིན་པ་ཨ་ནི་པུ་ཏིན་དེ་གང་ལྟར་ཚུར་ཨ་རི་ཡིན་ན་རེད། གང་ལྟར་སྡིངས་ཆ་ག་རེ་ཅིག་སྒང་ལ་ངས་གང་ལྟར་སྐད་བཏང་ཐུབ་པའི་ནུས་པ་དེ་ང་ལ་ཡོད་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ངས་པུ་ཏིན་སྐད་བཏང་ཐུབ་པ་ཙམ་མ་ཟད་ཨ་ནི་ངས་ཛེ་ལན་སི་ཀི་ཡང་ཚུར་སྐད་བཏང་གི་ཡིན་ཟེར་བ། ཨ་ནི་དེ་སྐད་བཏང་བྱས་ཨ་ནི་གང་ལྟར་ཁོ་གཉིས་དཀའ་ངལ་དེ་གང་ལྟར་ངས་ལམ་སང་སེལ་ཐུབ་པ་བྱེད་ཀྱི་ཡིན་ཟེར་བ། ཨ་ནི་སེལ་ཐུབ་པ་བྱེད་ཀྱི་ཡིན་ཙམ་མ་ཟད་ཨ་ནི་དེ་སེལ་ཐུབ་པའི་དེ་རིགས་ད་ང་ཚོ་ཁ་ལོ་ད་ཕར་ཐབས་ཤེས་འདྲ་བོ་དེ་ཁོ་རང་ལ་ཡོད་ཟེར་དེ་རིགས་གང་ལྟར་ད་ཕར་ཌོ་ནལ་ཊམ་གྱིས་གསལ་བོ་གསལ་རྐྱང་ཅིག་ལབ་ཡ་ཞིག་འདུག་བ། ད་ཡིན་ན་ད་ལྟ་ཁོ་རང་གིས་ག་རེ་ཟེར་ན། ཨ་ནི་ད་ལྟ་ཁོ་ཡི་དཀའ་ངལ་སེལ་ཐབས་ཤེས་ད་ལྟ་ངས་མ་གས་ད་སྤྱི་ཚོགས་ཚང་མ་ལ་སྤྱི་ཚོགས་མི་ཚང་མ་ལ་གས་ལབ་ཀྱི་མིན་ཟེར་བ། ཨ་ནི་དེ་གལ་སྲིད་ལབ་པ་ན་ཡང་ད་ལྟ་མི་གཞན་མ་གིས་རྐུ་མ་རྒྱག་གི་ཉེན་ཁ་བཟོ་ཡ་འདུག་དེ་འདྲའི་ག་ད་ཁོ་རང་འགྲེལ་བཤད་བརྒྱབ་བྱས་ཨ་ནི་དེ་ལབ་མི་འདུག་དེ་ཡིན་ན་གང་ལྟར་ཁོ་རང་གིས་དེ་འདྲའི་གང་ལྟར་ཕར་ད་གང་ཚོ་ཁ་ལོ་ད་བསམ་ཚུལ་གལ་ཆེ་བོ་ཞིག་ཡང་མདང་དགོང་དུ་བཤད་ཅིག་ཆགས་འདུག་བ། ད་ཡིན་ན་གང་ལྟར་ཁོ་རང་གིས་དེ་འདྲའི་བསམ་ཚུལ་ཅིག་བཤད་ཀྱི་ཡོད་ན་ཡང་དེའི་བསམ་ཚུལ་ཅིག་ག་ལ་ད་ཡང་ཡུཀ་རེན་གྱི་ནས་དེའི་ཡང་སེམས་འཚབ་ཅིག་སླེབས་ཡོད། ད་དེ་སེམས་འཚབ་ག་རེ་སླེབས་ལབ་ན། ད་ད་ལྟ་ང་ཚོ་ཌོ་ནལ་ཊམ་གྱི་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་གི་དཀའ་ངལ་སེལ་དེ་ནང་ལ་ད་དེ་འདྲའི་ཁོ་རང་གི་དཔེ་ཐབས་ཇུས་འདྲ་བོ་དང་དེ་རིགས་ཐབས་ཤེས་རེད་བ། འོ་དེའི་ཐབས་ཤེས་དེ་100%གང་ལྟར་ཡུཀ་རེན་གྱི་ས་ཆ་ཁ་ཤས་ཅིག་ཕར་ད་ག་རེ་ཟེར་ཕར་ར་ཤི་ཡ་ལ་སྤྲད་རྗེས་ཨ་ནི་དེ་འདྲའི་དཀའ་ངལ་སེལ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་མེད་རན་བསམ་པའི་དེ་འདྲའི་གང་ལྟར་ད་སེམས་འཚབ་ཅིག་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ནང་ལ་རྒྱུ་དང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ད་ཡུཀ་རེན་མཐོ་རིམ་དཔོན་རིགས་དེར་ལན་འདྲ་བོ་ཅིག་ཆགས་འདུག་བ། ད་ཡིན་ན་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ ད་དེ་ད་ལྟ་ཌོ་ནལ་ཊམ་གྱིས་དེ་འདྲའི་གང་ལྟར་ཕའི་སྐད་ཆ་རྫིག་པོ་ཅིག་གང་ལྟར་བཤད་འདུག་རེད་བ། ད་ཕྱོགས་གཞན་མ་ལྟོས་ན་ད་དེ་ད་ལྟ་ང་ཚོ་ཁ་སང་ད་དེ་ད་ལྟ་2024་གི་ད་ལྟ་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཁོ་རང་ཐོབ་པའི་ཆེད་དུ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ད་ལྟ་གི་དུས་ཚོད་ནང་ལ་གང་ལྟར་ཨ་རིའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཨ་རིའི་མཐོ་རིམ་གྱི་དཔོན་རིགས་དང་གང་ལྟར་མི་མང་མང་པོ་ཞེ་པོ་ཅིག་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་དུས་སུ་ད་དཀའ་ལས་ཁག་གི་ཡོད། ད་དཔེ་དེ་མཚོན་ཆ་བཏང་ཡ་མང་དྲགས་ཡ། ཨ་ནི་འདི་ག་ལ་གང་ལྟར་དཔལ་འབྱོར་གྱི་འགྲོ་སོང་ཞེ་པོ་ཅིག་ཁོ་འགྲོ་དེ་ཡོད་རེད་བ། ཨ་ནི་འདི་གི་འགྲོ་སོང་ཚང་མ་ད་ཐོག་གཞུང་ལ་ཁ་ཆེམ་རྡོག་རྡོག་གང་ལྟར་མི་མང་གི་ད་ཁྲལ་དེ་རྒྱུ་དེ་ཁོ་སྤྲད་ཀྱི་ཡོད་རེད་བ། འོ་དེ་འདྲའི་གང་ལྟར་ཕའི་རྙོག་དྲ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་གང་ལྟར་ཟས་སོང་གོང་འཕར་ཡ། ཨ་ནི་སྣུམ་གྱི་གོང་དུ་ཞེ་པོ་འཕར་གྱི་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཡང་ཌོ་ནལ་ཊམ་སྐད་ཆ་རྫིག་པོ་དེ་བཤད་རྗེས་ཨ་ནི་ཡང་ཁོ་རང་ཐོབ་པའི་ད་ཁོ་རེ་བ་སོགས་ལ་བརྟེན་རྗེས་ཨ་ནི་དེ་འདྲ་འདྲ་ཅིག་ལབ་མེད་རེད་བསམ། ད་ང་རང་གི་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ངེད་ལ་བཤད་པ་ནང་ད་ངེད་ད་ངེད་ལ་སྣུམ་གོང་ཚད་འཕར་ཡོད་ལབ་རེད་བ། ཨ་ནི་དེ་ད་ལྟ་ཌོ་ནལ་ཊམ་གྱིས་ཡིན་ན་དེ་གི་བཅར་འདྲི་ནང་ལ་ལབ་ཀྱི་རེད། གང་ལྟར་ད་ད་ལྟ་དེ་ཚོ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་རྗེས་ཨ་ནི་ད་འཛམ་གླིང་རྒྱལ་སྤྱིའི་སྣུམ་གྱི་གོང་ཚད་ཞེ་པོ་ཅིག་འཕར་གྱི་ཡོད་ལབ་ནས་རྡོག་རྡོག་དེ་འདྲའི་གང་ལྟར་སྐད་ཆ་བཤད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ཕྱོགས་གཞན་མ་ཅིག་ལྟ་ན་ཁོ་རང་ལ་དེ་འདྲའི་ད་སྲིད་འཛིན་འོས་བསྡུ་དེ་ཐོབ་པའི་ཆེད་དུ་ཡང་གང་ལྟར་ད་དེ་འདྲ་ཅིག་བྱེད་དགོས་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་ཨོ། ད་ཡིན་ན་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ད་ལྟ་ཌོ་ནལ་ཊམ་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་སྔོན་མ་ཡི་ད་ལྟ་སྲིད་འཛིན་ཡིན་ནའང་རེད། ད་ལྟ་གི་སྲིད་འཛིན་བའི་ཌེན་དང་མ་འདྲ་བ་ཏོག་ཙམ་ཡང་ཁོ་ལ་དེ་ཁྱད་ཆོས་འདྲ་བོ་དེ་ག་རེ་ལབ་ན་ཏོག་ཙམ་ད་ལྟ་ང་ཚོ་འཛམ་གླིང་ནང་ལ་ཡོད་དུས་ཏོག་ཙམ་ད་འགོ་ཁྲིད་ཏོག་ཙམ་ཞེད་སྣང་ཚ་བོ་ལབ་ཡང་དེ་འགོ་ཁྲིད་ཏོག་ཙམ་ཁྱད་ཚ་བོ་མཉམ་དུ་ཁོ་རང་གི་འབྲེལ་བ་བཞག་ཐུབ་པའི་དེ་འདྲ་གི་ད་ནུས་པ་བཟོ་འདྲ་ཅིག་ཁོ་རང་ལ་ཡོད་པའི་བཟོ་འདྲ་ཅིག་ཡ། ད་དཔེར་ན་ད་ལྟ་ཁོ་རང་སྔོན་མ་ད་སྲིད་འཛིན་བྱེད་པའི་སྐབས་ཚོ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ཏོག་ཙམ་ཁོ་རང་གི་ཉེ་བོ་འདྲ་ཅིག་བྱེད་ཐུབ་ཡ་རེད། པུ་ཏིན་ཙམ་མ་ཡིན་པ་ད་ལྟ་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་ཡང་ཁོས་ཐུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་མཉམ་དུ་ཏོག་ཙམ་ཁོ་ལ་ཕར་འབྲེལ་བ་བཞག་ཡས་ད་ནུས་པ་བཟོ་འདྲ་ཡོད་པའི་དེ་རེད། ག་ད་ལྟ་སྟངས་བཟོ་འདྲ་ཅིག་ད་ཡོང་བསྡད་རེད་བ། འོ་དེ་འདྲ་ཡིན་ན་ཞིག་ཅན་ཁོ་རང་དེ་འདྲ་འདྲ་ཅིག་ལབ་ཀྱི་མེད་ར་བསམ། ད་དེ་རིང་ང་རང་ལྟ་སྟངས་ཡོང་འདུག་ར་བ། ཡིན་ན་ད་སྤྱིར་བཏང་ད་ང་ཚོ་ད་ལྟ་རང་གི་དམག་ས་གི་གནས་སྟངས་དང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་ད་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཨ་ནི་ད་སྤྱིར་བཏང་གི་ད་ཁོ་གཉིས་ཀྱི་ད་གང་ལྟར་ཁྱོན་ཡོངས་ཀྱི་འབྲེལ་བ་ནི་ལྟ་བ་ནི་ད་ལྟ་ད་ཊམ་གྱིས་བཤད་པ་ནང་ལྟར་གྱི་ད་ལྟ་ད་ཉི་མ་གཅིག་གཉིས་ནང་ལ་སེལ་ཐུབ་པ་ལབ་ནི་ད་ད་ཁོ་སྤུ་གུའི་སྐད་ཆ་ཙམ་མ་གཏོགས་ད་དཔེ་ཁག་པོ་ཞེ་པོ་ཅིག་གང་ལྟར་རེད་བསམ་འདུག་བ། ད་དེ་ཡང་རྡོག་རྡོག་བཤད་ན་ད་ལྟ་ང་ཚོ་ད་ལྟ་དཔེར་ན་ད་ལྟ་ངས་ད་ཅིག་ལབ་ཡིན་པ། ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད་གསང་བའི་དེ་རེད་ཀྱི་འགོ་ཁྲིད་གལ་ཆེ་བོ་ཅིག་ངས་ད་ལྟ་ཁོ་རང་གི་ད་སྐད་ཆ་བཤད་དེ་རེད་ཅིག་བཅར་འདྲི་བྱས་བྱས་རེད་བ། འོ་དེའི་བཅར་འདྲི་ནང་ཁོ་རང་གིས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རེད་ཟེར་ན། ད་གང་ལྟར་མཐའ་མ་ལ་གང་ལྟར་དཀའ་ངལ་མོ་ག་རེ་འཕྲད་པ་ན་གང་ལྟར་ང་ཚོ་ཡུཀ་རེན་གྱི་ས་ཆ་རྦད་དེ་སེན་མོ་གང་ཡང་ཕར་ར་ཤི་ཡ་ལ་སྤྲད་ཀྱི་མེད་ལབ་ཀྱི་ཡོད་རེད་བ། ཨ་ནི་ད་དེ་འདྲའི་ཆོད་སེམས་བརྟན་པོ་ཞེ་པོ་ཅིག་གང་ལྟར་ཡུཀ་རེན་ལ་ཡོད་རེད་བ། ཨ་ནི་དེ་ཡོད་ནང་ལྟར་གྱི་ཕར་ཕྱོགས་ལ་ད་ར་ཤི་ཡ་ད་གང་ལྟར་ཁོ་ཚོས་ད་ལས་ད་ར་ཤི་ཡ་ཡུཀ་རེན་ད་ལྟ་ཡུཀ་རེན་ལ་དམག་རྒྱག་ག་དེ་གང་ལ་ད་ཐབས་ཇུས་དང་དམག་ཇུས་ཞེ་པོ་བཏིང་ཡ་རེད། དེ་ན་ད་ཚང་མ་ད་གས་སྒྲུབ་ཐུབ་ཡ་མ་རེད། དེ་ན་ད་གང་ལྟར་ད་ལྟ་བར་དུ་ལྟ་བ་ན་ཡུཀ་རེན་ས་ཆ་20%་ཙམ་ཅིག་ཁོ་ཚོ་གི་ཟ་ཚར་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་ས་ཆ་དེ་ཚོ་རྦད་དེ་ཐབས་ཇུས་རང་བཞིན་ས་ཁུལ་རང་བཞིན་ག་ནི་ས་ཆ་དཔེ་གལ་ཆེ་ཆགས་བསྡད་ཡོད་རེད་བ། དཔེར་ན་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་ད་ལྟ་ང་ཚོ་ཌོན་བཱས་ནང་ལ་ཡོད་རྒྱུ་ད་ལྟ་ལུ་ཧན་སི་དང་ཌོ་ནེ་སི་ད་ལྟ་རྦད་དེ་བཟོ་གྲྭ་གི་ས་ཆ་གལ་ཆེ་དེ་ཚོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཚོ་ཙམ་མ་ཡིན་པ་ད་ང་ཚོ་ཡུཀ་རེན་ལྷོ་ནང་སླེབས་པ་ན་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ད་ལྟ་ཌོ་ནེ་སི་ནང་ཡོད་རྒྱུ་གི་གྲོང་ཁྱེར་གལ་ཆེ་མ་རི་ཡེ་པུ་རེད། མ་རི་ཡེ་པུ་འདྲ་ཆ་བཞག་ན་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་ཆེ་ཤོས་10་པ་དེ་མ་རི་ཡེ་པུ་ལ་རེད་བ། ཨ་ནི་མ་རི་ཡེ་པུ་ནས་དེ་ནས་ཚུར་ཡོང་བ་ད་ལྟ་ཛ་ཕོ་རི་ཤི་ཡ། ཨ་ནི་ཛ་ཕོ་རི་ཤི་ད་ཅི་ད་ཛ་ཕོ་རི་ཤི་ད་ཚང་མ་ར་ཤི་ཡ་ད་ཟ་ཐུབ་ཡ་མ་དེ་ན་གང་ལྟར་ཛ་ཕོ་རི་ཤི་ཡ་ནང་ལ་རྒྱུ་དེ་གྲོང་ཁྱེར་གལ་ཆེ་གང་ལྟར་ད་མེ་ལི་ཏོ་པུར་དུ་ས་ཆ་གང་ལྟར་ཐ་མ་ད་རྡོག་རྡོག་བཤད་ན་གང་ལྟར་ཕི་ཡ་ད་ང་ཚོ་ཨ་ཛོབ་མཚོ་ནང་ལ་ཡོད་རྒྱུ་གང་ལྟར་ད་ཛ་ཕོ་རི་ཤི་ས་ཆ་མང་ཆེ་ཁོང་ཚོ་ཟ་དེ་རེད་བ། ཨ་ནི་དེ་ཙམ་ཚུར་ཁེར་སོང་ག་ལ་གང་ཙམ་ཟེར་རེད་བ། ཨ་ནི་དེ་ཚོ་ཚང་མ་ཟ་དུས་ཆུ་ལ་རྡོག་རྡོག་གང་ལྟར་ཕི་ཡ་ད་ང་ཚོ་2014་ད་ལྟ་ར་ཤི་ཡ་ནས་ཟ་རྒྱུ་དེ་རེད། ཁི་རི་མི་ཡ་ཚང་མ་གང་ལྟར་ཐི་ཐུབ་རེད་བ། འོ་དེའི་ཤུགས་ལ་ད་གང་ལྟར་ཕི་ཡ་ཡུཀ་རེན་ཤར་གྱི་ས་ཁུལ་ཟ་ཐུབ་ཙམ་མ་གང་ལྟར་ལྷོ་ཟ་ཐུབ་ན་གང་ལྟར་ཡུཀ་རེན་གྱི་དེ་རེད་ད་ང་ཚོ་མཚོ་ལམ་ཚང་མ་ཁོང་ཚོས་བཀག་ཚར་འདུག་ད་དེ་ད་ཚང་མ་ད་བཀག་ཐུབ་ཡོད་མེད། ད་ང་ཚོ་ད་ཡུཀ་རེན་ལ་ག་རེ་ལྷག་བསྡད། ད་ང་ཚོ་ཡུཀ་རེན་གྱི་གྲུ་ཁ་གལ་ཆེ་ད་ལྟ་ཨོ་ཌི་ས་དེ་གཅིག་ལྷག་བསྡད་རེད་བ། ཨ་ནི་དེ་ནས་ཕར་འགྲོ་ད་ང་ཚོ་ད་རོ་མི་ནི་ཡ་ཡོད་ད་ང་ཚོ་ནེ་ཊོ་གི་རྒྱབ་རེད་བ། འོ་དེ་དང་ད་ལྟ་ཡུཀ་རེན་ས་མཚམས་དུ་ཡང་དེ་འདྲ་གི་གྲུ་ཁ་ཁ་ཤས་ཅིག་མ་གཏོགས་ད་ཚང་མ་ར་ཤི་ཡས་བཀག་ཚར་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ས་ཆ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཐོབ་ཡོད་རེད་བ། ཨ་ནི་དེ་ཐོབ་པ་ཙམ་མ་ཟད་ད་ལྟ་ར་ཤི་ཡ་གཞུང་གིས་ནི་ཁ་སང་དུ་ཁྱབ་བསྒྲགས་བྱས་ཚར་བ་ད་ང་ཚོ་ད་ག་རེ་ཟེར་ད་དེ་ཁེར་སོན་དང་ད་ལྟ་ལུ་ཧན་སི་དང་ཌོ་ནེ་སི་དང་ཛ་ཕོ་རི་ཤི་དེ་ད་དེ་རྣམས་ཡང་ར་ཤི་ཡའི་ཆ་ཤས་ཡིན་ལ་རེད་བ། འོ་དེ་འདྲ་སོང་དེའི་ས་ཁུལ་གལ་ཆེ་ཚོ་ཁོང་ཚོ་ག་བ་སླེབས་ཡི་རེད། ད་དེ་ཚོ་སླེབས་ན་ད་དཔེ་ད་ལན་དམག་དེ་ལ་རྒྱལ་ཁ་གལ་ཐོབ་མ་སོང་བ་དེ་དཔེ་དེ་ཞབས་འདྲེན་ཞུ་བཞག་སོང་རེད་བ། ཨ་ནི་དེའི་སྐབས་སུ་པུ་ཏིན་གྱི་སྲོག་དང་པུ་ཏིན་གྱི་རྐུབ་བཀྱག་ལ་ཉེན་ཁ་ཡོད་སོང་ཙང་དེ་རྩ་བ་ནས་སླེབས་ཡི་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ལབ་པ་ནང་ལྟར་གྱི་ཉི་མ་གཅིག་ལ་སེལ་ཐུབ་ཡ་དེ་ར་མི་འདུག་བ་རེད་བ། ད་ཡིན་ན་ཁོ་ཆབ་སྲིད་པ་ལ་ཉེ་དེ་ཁོ་འདྲ་མ་འདྲ་བཤད་ད་ནི་ཁོ་དེ་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་ཁོ་ལྕགས་སྡོང་དེ་ར་སོང་ཙང་ཁོ་བཤད་ཡོད་ས་མ་རེད། ཡང་དེ་འདྲའི་གི་ལས་སླ་བོ་ད་སེལ་ཡ་གལ་ཡོད་མ། ད་ང་ཚོ་ཕེ་རྦད་དེ་ད་ང་ཚོ་ཆེ་ཡིན་སྐད་ཆ་བཤད་ན་མན་ངག་ཞེ་པོ་དེ་ཡིན་ན་མ་ད་མན་ངག་ཡིན་ན་ད་ཁག་པོ་རེད་བསམ་རེད་བ། འོ་དེ་འདྲ་སོང་ན་ད་གང་ལྟར་ཌོ་ནལ་ཊམ་གྱིས་དེ་འདྲ་རེད་ལབ་ཡི་འདུག་ར་བ། ད་ཡིན་ན་ལབ་པ་ནང་ལྟར་གྱི་ད་དེ་ཡོང་གི་མེད། ད་ང་ཚོ་རྗེས་ལ་ལྟ་ཡ་ཆར་དེ་ཅི་ད་ང་ཚོ་ཌོ་ནལ་ཊམ་འདྲ་བོ་ཆ་བཞག་ན་ད་མ་འོངས་པ་སྲིད་འཛིན་ལངས་ཐུབ་ཀྱི་ཡིན་མེད་ད་ང་ཚོ་གལ་གསལ་བོ་ཞིག་ཡོད་མ་རེད། ད་ཌོ་ནལ་ཊམ་འདྲ་བོ་ཆ་ལ་ད་ད་ཁྲིམས་དང་འགལ་བའི་གང་ལྟར་སྐྱོན་བརྗོད་མང་པོ་ཞེ་པོ་ཞིག་ཁོ་ལ་བྱས་ཡོད་རེད་བ། ད་འོ་དེ་འདྲ་སོང་ད་ང་ཚོ་ད་གཞི་ནས་ལྟ་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་གང་ལྟར་དེ་ཚོ་གནས་ཚུལ་གལ་ཆེ་བོ་ཡིན་པ་སོང་ད་ངས་དེ་རིང་འདི་ལ་ཏིས་ད་འགྲེལ་བཤད་འདྲ་བོ་ཅིག་བརྒྱབ་ཤིང་རེད་བ། དེ་ཅང་ད་དེ་མཉམ་དུ་མཐའ་མ་དེ་ལ་ད་དེ་འདི་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལ་ད་དེ། ད་ལྟ་ང་ཚོ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཨ་རི་གི་ད་ལྟ་ང་ཚོ་བདེ་སྲུང་གི་ད་ལྟ་ཁ་ལོ་མི་གལ་ཆེ་བོ་ད་ལྟ་ཇེག་སེ་ལི་ཝན་དང་ད་ལྟ་རྒྱ་ནག་གི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་ཝང་དབྱི་དེ་ཁ་ཚང་དུ་ད་ཐུག་རྗེས་དེ་རིང་གི་ད་གྲོས་བསྡུར་ཚོ་ཅིག་བྱས་ཡོད་དེ་རིང་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་ཐོན་ཚར་བའི་རྗེས་ད་ལ་ད་ལྟ་ཝང་དབྱི་དེ་ད་ལྟ་ཡང་ཕེབས་ད་ལྟ་ར་ཤི་ཡའི་ནང་ལ་དེ་རིང་གི་ད་ཉི་མ་བཞི་གི་དེ་རིང་གང་ལྟར་འཚམས་གཟིགས་གལ་ཆེ་བོ་ཞིག་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་ཡོད་འདུག་བ། འདིའི་འཚམས་གཟིགས་དེ་ནང་ལ་ད་ལྟ་ད་ང་ཚོ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དང་ཨ་ནི་ཝང་དབྱི་ཐུག་བྱས་དེ་འདྲ་གི་ད་འཐབ་ཇུས་རང་བཞིན་གྱི་དེར་གྲོས་བསྡུར་མང་པོ་ཞེ་པོ་བྱས་རེད་བ། དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ར་ཤི་ཡའི་དེ་རེད་ད་ང་ཚོ་གསང་བའི་སྒང་ལ་དེ་འདྲ་གི་ད་ཕར་སྟངས་འཛིན་ཤུགས་ཆེ་ཤུགས་ཆེ་ཆེ་བྱས་ནས་ད་ང་ཚོ་འགོ་ཁྲིད་ཅིག་ཡོད་རེད་བ། འོ་དེ་ཡང་ད་ཝང་དབྱི་གི་ཐུག་ཡས་ཡིན་དེ་རེད་སྐད་ཆ་བཤད་རེད་བ། དེ་ཙམ་མ་ཡིན་པ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་ད་གང་ལྟར་ད་ཅིག་ཐུག་ཡས་ཡིན་དེ་རེད་གང་ལྟར་ད་དེ་ཅིག་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ཡང་ད་ལྟའི་ཆ་ལ་ཕར་ཡང་ད་ང་ཚོ་ད་ལྟ་ར་ཤི་ཁ་ད་རྒྱ་ནག་གི་དེ་རེད་ད་ང་ཚོ་མཐོ་རིམ་དཔོན་རིགས་མཐོ་ཤོས་གསུམ་པ་རོ་ད་དེ་ཝང་དབྱི་ཆགས་ཡོད་རེད། ད་ང་ཚོ་ད་ལྟ་སྲིད་འཛིན་དང་སྲིད་འཛིན་གཞོན་པ་འདི་ལ་ད་ཕྱི་སྲིད་བློན་ཆེན་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་གི་མཐོ་རིམ་དཔོན་རིགས་གལ་ཆེ་བོ་ཞིག་ཡང་ཕར་ད་ར་ཤི་ཡར་འགྲོ་བྱས་དེ་འདྲ་གི་ད་གྲོས་བསྡུར་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་བྱས་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་དུས་ནང་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་འདི་སྐོར་ལ་གྲོས་བསྡུར་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཤར་ཨེ་ཤི་ཡ་དང་ད་ལྟ་ནུབ་ཨེ་ཤི་ཡ་དེ་ཚོ་ནང་ལ་ད་ཁོང་ཚོ་གྲོས་བསྡུར་བྱས་ཡང་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་ཅིག་ཆགས་ཡོད་འདུག་བ། ད་ནི་དེ་མཉམ་དུ་རུང་གི་ད་ཁོ་ཚོ་གི་གྲོས་བསྡུར་གལ་ཆེ་བོ་ཞིག་ག་རེ་བྱས་རེད་འདུག་ན། ད་འདི་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཡང་ད་ལྟ་ཕལ་ཆེར་གང་མགྱོགས་མགྱོགས་ཕར་ད་ལྟ་ཡང་ད་ལྟ་དེ་ག་རེ་ཟེར་ང་ཚོ་དེ་རྒྱ་ནག་ནང་ལ་དེ་འདྲ་ཡང་འཚམས་གཟིགས་སུ་ལ་འགྲོ་ཡ་ཞིག་ཡིན་པའི་དེ་འདྲའི་ག་ད་ལྟ་དེ་ད་ལྟའི་ཆར་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ག་ལ་དེ་འདྲ་གྲོས་བསྡུར་བྱས་ཡིན་པའི་དེ་ག་ལ་ད་ལྟའི་ཆར་ད་གནས་ཚུལ་ཞིག་ཡོང་བསྡད་འདུག་བ། ད་ཡིན་ན་ག་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ད་འདི་ད་ལྟའི་ཆར་ཕར་ད་ང་ཚོ་ར་ཤི་ཡའི་ནང་ལ་ད་འགྱུར་བ་གལ་ཆེ་བོ་ག་རེ་སླེབས་འདུག་ར་ཤི་ཡའི་ནང་ལ་འཕོ་འགྱུར་གལ་ཆེ་བོ་ག་རེ་སླེབས་འདུག་ལབ་མཁན་དེ་ཡང་ང་ཚོ་ཏིག་གལ་ཆེ་བོ་གལ་ཆེ་བོ་གལ་ཆེ་བོ་ཏིག་ག་ལ་ཏིག་ཧ་གོ་ཡ་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། ད་དེ་ཡང་མདོར་བསྡུས་བཤད་ན་ད་ལྟ་དཔེར་ན་ད་སྤྱིར་བཏང་ད་ང་ཚོ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ཆ་བཞག་ན་ད་ལྟ་ཕྱིའི་རྒྱལ་ཁབ་ལ་འགྲོ་ཡ་ལ་ཏིག་ག་ད་བདེ་བོ་ཟེར་ཡ་མ་རེད། ད་དང་པོ་དེ་ལ་རྒྱལ་སྤྱིའི་ཁྲིམས་ཁང་གི་ངོས་ནས་ཁོང་ཚོ་ལ་ད་ཕར་ག་ད་པུ་ཏིན་ལ་དེ་འདྲ་གི་ད་གང་ལྟར་སྤུ་གུ་གང་ལྟར་ཁྲིམས་དང་ཐོག་ནས་གང་ལྟར་ར་ཤི་ཡ་ནས་དབོར་བའི་དེ་འདྲའི་ཉེས་འཛུགས་ལ་བརྟེན་བྱས་པུ་ཏིན་ཟིན་ཆོག་པའི་དེ་འདྲ་གི་ད་ཕར་བཀའ་རྒྱ་ཞིག་བཏང་ཡོད་རེད་བ། དེ་ཙམ་མ་ཡིན་པའི་གང་ལྟར་ད་འཛམ་གླིང་གི་འགོ་ཁྲིད་མང་པོ་ཐུག་ཡས་ལ་དེ་འདྲ་གི་ད་ཁོ་དེ་ལྕགས་ཟིང་པར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་གི་སྐབས་སུ་གང་ལྟར་པུ་ཏིན་དེ་ཕྱི་ལོགས་ལ་འགྲོ་ཡ་དེ་ཁག་པོ་ཅིག་ཆགས་ཡོད་རེད་བ། ད་ཡིན་ན་དེ་འདྲ་ཆགས་ཡི་སྐབས་སུ་ཡང་ད་ལྟ་ཁ་སང་ཐོག་ད་ང་ཚོ་ད་བྱང་ཀོ་རི་ཡའི་ད་སྲིད་འཛིན་ཀིམ་ཇོང་ཡུང་དེ་ར་ཤི་ཡར་འགྲོ་བྱས་ནས་ཁོ་ཐུག་བྱས་དེ་འདྲ་གི་གྲོས་བསྡུར་དང་གྲོས་མོལ་གལ་ཆེ་བོ་མང་པོ་ཞེ་པོ་ཅིག་བྱས་སོང་བ། ཨ་ནི་དེ་གི་རྗེས་ད་ག་ལ་ད་ཁ་སང་དེ་བ་རང་ད་ང་ཚོ་དེ་རྒྱ་ནག་གི་དེར་ཡང་དེ་མཐོང་ཡས་བོར་བརླག་ཏུ་འགྲོ་ཡོད། ད་ནི་ད་ང་ཚོ་དེ་ག་ལ་ད་མཐོང་ཡས་མེད་རྒྱུ་ད་བདེ་སྲུང་བཀའ་བློན་ད་ལི་ཞང་ཧྥུ་དེ་ཡང་ད་ཕར་ར་ཤི་ཡའི་ནང་འགྲོ། ཨ་ནི་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་བེ་ལ་རུ་སི་ནང་ཅིག་འགྲོ་སོང་ང་། ཨ་ནི་དེ་འགྲོ་བ་ཙམ་ད་མདང་དགོང་དེ་རིང་ནང་ལ་ཡང་དེ་རེད་ཝང་དབྱི་འགྲོ་ཡི་རེད་བ། འོ་དེ་ཚོ་ཤུགས་ལ་ཡང་ད་ལྟའི་ཆ་ལ་ཁོང་ཚོ་ཡི་དེ་ད་ང་ཚོ་ཚོགས་པ་ནང་ཅིག་ཡོང་དེ་ཁོང་ཚོ་ཅིག་གང་ལ་ང་ཚོ་ཨིན་ཇི་ནང་something happening རེད་དོ། ད་གང་ལྟར་ཅིག་ཕེབས་ནས་ཡང་ཁོང་ཚོ་ཅིག་གང་ལྟར་ཅིག་ཁོ་རང་ཚོ་བྱེད་ཀྱི་ཁོ་རང་འཆར་གཞི་ཞིག་བཏིང་གི་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་ངོས་ནས་ཡང་གང་ལྟར་ད་ཅིག་བྱེད་ཀྱི་ཡོད་དེ་གསལ་བོ་གསལ་རྐྱང་ཆེ། དཔེར་ན་ཆ་བཞག་ན་ད་ང་ཚོ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དེ་ཡང་ད་ཕར་ར་ཤི་ཡ་ནང་འགྲོ་ར་བ་ཉི་མ་གཉིས་གསུམ་གྱི་དེ་རིང་གི་འཚམས་གཟིགས་འགྲོ་བ་རེད་བ། འོ་དེ་ཚོ་ཤུགས་ལ་ད་ལྟའི་ཆ་ལ་ཁོང་ཚོ་བར་ལ་ཡང་ད་འབྲེལ་བ་དེ་ཞེ་པོ་དམ་པོ་ཡང་མ་རེད། ཁོང་ཚོ་བར་ལ་ཡང་གང་ལྟར་ད་ད་སོ་ར་རྣམ་འགྱུར་ཤུགས་ཆེ་བོ་བསྟན་གྱི་དེ་གསལ་བོ་གསལ་རྐྱང་ཆེ་ཡོད་རེད་བ། དེ་ཡང་རྡོག་རྡོག་བཤད་ན་ད་ལྟའི་ཆ་ལ་ད་ང་ཚོ་ཨ་རི་གི་ནས་གང་ལྟར་ད་དམག་གི་དཔུང་སྒྲིག་ཡ་ཡང་མ་ན་གང་ལྟར་དེ་རིང་གི་ད་ང་ཚོ་ཕྱོགས་ཁག་ཞེ་པོ་ཅིག་བཟོ་བསྡད་ཡོད་རེད། དཔེར་ན་ད་ང་ཚོ་ལྷོ་ཀོ་རི་ཡ་ཇ་པན་ད་ལྟ་ཨ་རི་ཁོང་ཚོ་གསུམ་གཅིག་བཟོ་ཡ་དེ་ཙམ་མ་ཡིན་པ་ད་རྒྱ་གར་མཉམ་དུ་ཉེ་བོ་བྱེད་དང་ད་ལྟའི་ཆ་ཞེ་པོ་ཅིག་གང་ལྟར་བྱེད་འདུག་བ། འོ་དེ་ཚོ་ལ་ཕར་ལན་རྒྱག་ཡང་དེ་ཚོ་ལ་ཕར་དུས་གང་ལྟར་གོ་ལན་སོ་ར་སྤྲད་ཆེད་དུ་ཨ་ནི་ཡང་ད་ལྟའི་ཆར་དེ་འདྲ་འདྲ་བྱེད་ཀྱི་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་ཅིག་གང་ལྟར་ཅིག་ཡོང་བའི་ཆ་དེ་འདུག་ཨོ། འོ་ལགས་སོ། ཨ་ནི་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ཅིག་ལྷག་ཤར་རོ། ད་དེ་ག་རེ་འདུག་ད་ལྟ་ང་ཚོ་དེ་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ལྟ་ཨི་རན་ལ་སྐྱོན་བརྗོད་ཞེ་པོ་ཞིག་བྱས་སོང་། ད་ཨི་རན་གྱི་ངོས་ནས་དེ་རེད་ད་ང་ཚོ་ཨི་རན་གྱི་ཟེར་རྒྱུ་དེ་རེད་ད་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་ཕར་ར་ཤི་ཡ་ལ་བཏང་ཡ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་མི་མེད་གནམ་གྲུ་བཏང་ཡ་ཙམ་མ་ཟད་ཨ་ནི་དེ་བཟོ་ཡའི་སྒང་ལ་དེ་རེད་ཀྱི་བཟོ་སྟངས་བསླབ་ཡོད་དེ་ག་ད་སྐྱོན་བརྗོད་ཞེ་པོ་ཞིག་ག་ད་ཨི་རན་ལ་ཅིག་བྱས་ཡིན་པ། འོ་དེ་བྱས་ཡིན་པ། འོ་དེའི་སྒང་ལ་ད་ང་ཚོ་ཨི་རན་གྱི་དེ་རེད་ད་ང་ཚོ་ད་ལྟ་སྲིད་འཛིན་ད་ལྟ་ཨིམ་རན་རེ་སི་གི་ནས་ད་ལྟ་མདང་དགོང་དུ་ལན་ག་རེ་རྒྱག་ལ་ད་དེ་གང་ལྟར་ང་ཚོ་ཨི་རན་གྱི་ནས་དེ་འདྲ་རྩ་བ་ཉིད་ནས་བཏང་མེད་ཟེར་བ། ཨ་ནི་དེ་བཏང་ཡའི་ཚབ་ལ་ང་ཚོ་ཨི་རན་འདྲ་བོ་གི་རྒྱལ་ཁབ་དེ་ཆ་བཞག་ན་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་རྦད་དེ་ངོ་རྒོལ་ཡོད་ཟེར་དེ་འདྲ་གང་ལྟར་ཕར་འགྲེལ་བཤད་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ཨ་ནི་གལ་སྲིད་ར་ཤི་ཡ་ཡུཀ་རེན་གཉིས་ལ་དེ་འདྲ་འདོད་པ་འདྲ་བོ་ཡིན་ན་ཨ་ནི་ཨི་རན་གྱི་ནས་བར་འདུམ་རྒྱག་ག་ཡི་དེ་འདྲ་ཡི་ད་གང་ལྟར་འདོད་པ་ཡོད་ཟེར་དེ་འདྲ་གང་ལྟར་ཕར་ད་སྐད་ཆ་ཅིག་གང་ལྟར་ད་དེ་ཡང་བཤད་ཡ་ཅིག་ཆགས་འདུག་བ། འོ་དེ་འདྲ་སོང་ཙང་ད་ཡང་ད་དེ་ཙམ་ད་ཨི་རན་གྱི་ནས་དེ་འདྲ་གི་ལྟ་སྟངས་ཅིག་ཡོང་བསྡད་འདུག་བ། དེ་ཅང་ད་ཐེངས་ནང་གི་མཐའ་མ་ད་སྤྲད་ཅིག་ལྷག་ཤར་བ་ཡང་དེ་མ་བཤད་ན་ཡང་ཁ་ཤས་ཡང་དེ་དང་འབྲེལ་ཡོད་གནས་ཚུལ་ཐོག་ནས་ཡང་ཁོ་བཤད་མ་སོང་རུ་བ། ད་དེ་ག་རེ་འདུག་ཟེར་ན་ཡང་དེ་ལྟར་མདང་དགོང་ཐོག་ལ་ད་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་ཡང་ར་ཤི་ཡའི་དེ་འདྲ་གི་ད་སྐུ་ཚབ་དང་ད་ལྟ་ཡུཀ་རེན་སྐུ་ཚབ་གཉིས་ལ་ཡང་ཏིག་དེ་འདྲ་གི་གདོང་ཐུག་ཤུགས་ཆེ་བོ་ར་ཞིག་ཡོང་བསྡད་ཡོད་རུ་བ། ད་དེ་ག་རེ་ལབ་ཟེར་ན་ད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་གང་ལྟར་ད་ར་ཤི་ཡའི་དམག་མི་ཡིན་ན་ད་ལྟ་ཡུཀ་རེན་གྱི་ནང་ལ་དེ་འདྲའི་ད་ ད་ང་ཚོ་མི་སེར་ཁྲག་ཤོག་གི་ལས་ཀ་ཞེ་པོ་བྱས་ཡོད། དེ་རིང་གང་ལྟར་ད་ཕའི་གནས་སྟངས་ཅིག་ལ་གཞིགས་བྱས་ན་ད་ཡུཀ་རེན་གྱི་དེ་རིང་གི་ད་ཁྲིམས་བཟོ་ཞིག་གང་ལྟར་ད་དེ་མཉམ་འབྲེལ་རྒྱལ་ཚོགས་ལ་གང་ལྟར་ཅིག་གཏུགས་སོང་ང་། འོ་དེ་ཁྲིམས་དེ་གཏུགས་ཡ་ལ་ཡང་ད་ངོ་ད་ཁོ་གཉིས་ཏིག་གདོང་གཏུག་འགྲོ་ལས་བྱེད་འགྲོ་ཤེས་ན་གང་ལྟར་ར་ཤི་ཡ་འདི་རྩ་བ་ཉིད་ནས་ཁས་ལེན་བྱེད་ཡ་ང་ཚོ་དེ་འདྲ་རྩ་བ་ཉིད་བྱས་མེད་ལ་རེད་བ། ད་ཡིན་ན་དེ་འདྲ་ཡུཀ་རེན་གྱི་དེ་འདྲ་ད་བྱས་ཟིན་འདྲ་གི་ཡང་ཕའི་ད་ཡང་ཕའི་ཁོ་ཚོ་ཡི་ད་ཏིག་ཕན་ཚུན་བར་ལ་དེ་འདྲ་ཡི་ད་གདོང་གཏུག་འགྲོ་ཅི་ཡོང་དེ་འདུག་རེད་བ། ད་ཡིན་ན་ངའི་གནས་ཚུལ་དེ་ག་འདྲ་ཡོང་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་དེ་འདུག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་ཅི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ལ། ད་དེ་ད་ལྟ་ང་ཚོ་ད་ལྟའི་ཆར་ད་ལྟ་ང་ཚོ་རྒྱ་གར་གཞུང་དང་ད་ལྟ་ཁ་ན་ཌ་གཞུང་གཉིས་བར་ལ་ཡང་ཏིས་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད་སྐོར་ལ་ཅིག་ཆགས་བསྡད་ཡོད་རོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ན་ཌ་གཞུང་ཡིན་ནའང་རེད། ད་ལྟ་ང་ཚོ་ཁ་ན་ཌ་གཞུང་སྟངས་འཛིན་བྱེད་མཁན་དེ་རེད། ཁ་ན་ཌ་སྲིད་འཛིན་ད་ལྟ་ཇ་སི་ཊིན་ཊུ་ཌོ་དང་ད་ལྟ་རྒྱ་གར་གཞུང་གཉིས་བར་ལ་དཀའ་ངལ་ད་ལྟ་སྔོན་མ་རང་ནས་ཡོང་བསྡད་ཀྱི་རེད། གང་ལྟར་ཁོ་གཉིས་ཞེ་དྲག་འཆམ་པོ་ཡོད་མ་རེད། གང་ལྟར་ཁོ་གཉིས་ཏིས་ག་དུས་ན་དེ་གང་ལྟར་རྙོག་དྲ་འདྲ་བོ་ཅིག་ཡོང་བསྡད་ཡོད་རེད་བ། དེ་ཡང་དཔེར་ན་བཤད་ན་ད་ལྟ་སྔོན་མ་ད་ལྟ་2000་ད་ལྟ་ང་ཚོ་ཕལ་ཆེར་21་དེ་ཚོ་སྐབས་སུ་ད་ལྟ་རྒྱ་གར་གྱི་ནང་ལ་ད་དེ་རེད། ད་ལྟ་རྒྱ་གར་གཞུང་གི་དེ་རེད། གང་ལྟར་ད་ཞིང་པ་དང་འབྲེལ་བའི་དེ་རེད། ཁྲིམས་ཏིག་གང་ལྟར་ཅིག་ཞེད་སྣང་ཚ་པོ་ཟེར་བ་དེ་ད་ལྟ་ད་པན་ཇབ་མི་མང་གི་ནས་གང་ལྟར་རྒྱ་གར་གཞུང་ལ་ཞེ་པོ་ཞིག་ངོ་རྒོལ་རྒྱག་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་ཅིག་ན་ནིང་དུ་བྱུང་ཡོང་པ། འོ་དེའི་སྐབས་སུ་ཡང་དེ་ལྟར་ཇ་སི་ཊིན་ཊུ་ཌོ་གི་ངོས་ནས་གང་ལྟར་པན་ཇབ་ཀྱི་མི་མང་པན་ཇབ་ཀྱི་ཞིང་པ་ལ་གང་ལྟར་ཞེ་པོ་ཅིག་རྒྱབ་སྐྱོར་ཡོད་དེ་འདྲའི་གང་ལྟར་བས་ཁོ་རང་གི་ཡི་གེ་བཟོ་འདྲ་བྲིས་ལ་ཡང་དེ་འདྲའི་གང་ལྟར་བས་ཅིག་གལ་ཆེ་བོ་ཅིག་ཁོ་རང་གིས་ཅིག་བྱས་ཏོག་ཏོག་དེའི་ཤུགས་ལ་གང་ལྟར་རྒྱ་གར་གཞུང་ལ་གང་ལྟར་ཁོ་རང་གིས་ངོ་རྒོལ་སོགས་ཤུགས་ཆེ་བོ་ཅིག་བྱས་རེད་འོ། ཨ་ནི་དེ་བྱས་པ་ཙམ་མ་ཟད་ད་ལྟ་ང་ཚོ་རྒྱ་གར་ནང་ལ་ཡང་དཀའ་ངལ་ཤུགས་ཆེ་བོ་ཞིག་ག་རེ་ལབ་ན། ད་དེ་ད་ལྟ་ང་ཚོ་ཏིག་ཙམ་ད་པན་ཇབ་མངའ་སྡེ་དེ་གི་ནས་གང་ལྟར་ཏིག་ཙམ་ད་ཁོ་རང་ཚོ་ལོགས་ཀ་དགོས་ལབ་མཁན་དེ་འདྲའི་གང་ལྟར་མི་ཁ་ཤས་ཤིག་ཡ་ད་པན་ཇབ་ནང་ལ་རེད་བ། ད་སྤྱིར་བཏང་དེའི་དཀའ་ངལ་ཚོ་ད་ལྟ་སྔོན་མ་ཡ་ད་1990་ནང་ལ་ཕྱིན་བྱུང་རྒྱུ་དེ་འདྲའི་གི་དཀའ་ངལ་ཞིག་ཡོད། ད་དཔེར་ན་ད་ཁོ་ཚོ་ངོས་ནས་ག་རེ་ཟེར་ན། ཁ་ལི་སི་ཐན་ལབ་མཁན་དེ་འདྲའི་གི་ད་རྒྱལ་ཁབ་ཁོ་རང་ཚོ་ལོགས་ཀ་ཡིན་ལ་དགོས་ལབ་མཁན་དེ་འདྲ་ཅིག་ཡ་རོ་ཡ་རོ། ད་དཔེར་ན་དེ་འདྲའི་ཕའི་གནད་འགག་ཅིག་ལ་བྱུང་བ་དེ་དཔེར་ན་ད་ང་ཚོ་སྔོན་མ་ད་རྒྱ་གར་རི་ད་ལྟ་སྲིད་བློན་ད་ལྟ་ཨིན་དར་གྷན་དྷི་ཡང་ད་ལྟ་པན་ཇབ་ཡིན་པའི་སྲས་རོ། ད་དེ་འདྲའི་གང་ལྟར་གནད་འགག་དེ་རེད་བ། འོ་དེ་འདྲ་ཡི་ད་གང་ལྟར། པན་ཇབ་ལོགས་ཀ་དགོས་ལབ་མཁན་དེ་གི་མི་ག་ལ་གང་འཚམ་ཅིག་ཁ་ན་ཌ་ནང་བསྡད་ཀྱི་རེད་བ། ཨ་ནི་དེ་བ་ཙམ་མ་ཟད་ཁོང་ཚོ་ལ་ཕའི་ད་མི་སེར་ལག་འཁྱེར་རོགས་ལ་ཆ་རྐྱེན་ཚང་མ་ཁ་ན་ཌ་གི་གཞུང་གིས་སྤྲད་བསྡད་ཡོད་རེད་བ། འོ་དེའི་སྒང་ལ་རྒྱ་གར་རྩ་བ་ནས་དགའ་གི་མེད་བ། ཡང་མིན་རྒྱ་གར་དེའི་སྒང་ལ་གང་ལྟར་ཏིག་གང་ལྟར་དད་པ་བྱེད་ཀྱི་མ་རེད་བ། འོ་དེ་འདྲའི་གནས་སྟངས་ཤིག་གཞིགས་བྱས་གང་ལྟར་ཁོ་གཉིས་དཀའ་ངལ་དེ་གང་ལྟར་སྔོན་མ་རང་ནས་གང་ལྟར་ཅིག་ཡོང་བའི་རོགས་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡོང་བ་ནང་ལྟར་གྱི་ད་ད་ལྟའི་ཆ་ལ་དཀའ་ངལ་དེ་ཤུགས་ཆེ་རུ་ག་འདྲ་ཞིག་འགྲོ་རེད་ལབ་ན། ད་དེ་ད་ལྟ་ང་ཚོ་ད་མདང་དགོང་ད་ལྟ་ང་ཚོ་ཁ་ན་ཌ་གི་གྲོས་ཚོགས་ཀྱི་ནང་ལ་ད་ལྟ་ང་ཚོ་ཁ་ན་ཌ་གི་ད་ལྟ་སྲིད་བློན་ད་ལྟ་ཇ་སི་ཊིན་ཊུ་ཌོ་གིས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ལབ་ན། ད་དེ་ད་ལྟ་ད་ལས་ད་ལྟ་ང་ཚོ་སྤྱི་ཟླ་དྲུག་པ་ཡི་ནང་ལ་ད་ལྟ་ང་ཚོ་ད་ལྟ་ཁ་སང་ང་ཚོ་དེ་པན་ཇབ་ལོགས་ཀ་དགོས་ལབ་མཁན་དེ་འདྲ་གི་མི་ག་ལ་གང་འཚམ་ཞིག་གིས་ད་ལྟ་ཁ་ན་ཌ་ཚོ་ལ་ད་ཡ་ལབ་པ། འོ་དེ་འདྲ་གི་མི་གལ་ཆེ་བོ་ཨ་ནི་ཁ་ན་ཌ་གི་མི་སེར་ཡིན་རྒྱུ་ད་ལྟ་ཁོ་རང་གི་མིང་ལ་ད་འདི་ལ་རེད། ཧར་དིབ་སིང་ནི་ཇར་ལབ་མཁན་དེ་འདྲ་གི་ད་མི་གལ་ཆེ་བོ་ཨ་ནི་དམིགས་སུ་བཀར་བྱས་ཁོ་རང་འགྲོ་ཤ་ཤ་དེ་འདྲ་གི་ད་ང་ཚོ་པན་ཇབ་ལོགས་ཀ་དགོས་ལབ་མཁན་གི་དེ་འདྲ་ད་མི་གི་ཚོགས་པ་ཟེར་ཅིག་འདུག་ཨ་ནི་དེ་ཚོགས་པ་དེ་མི་ལ་ག་རེ་ཟེར་ན་འདི་ལ་ཤ་ང་ཚོ་དེ་ཁ་ལི་སི་ཐན་ཊའི་གར་ཕོར་སི་ལབ་མཁན་ཅིག་ལབ་བསྡད་འདུག་བ། འོ་དེ་ཚོགས་པ་དེ་འགོ་ཁྲིད་གལ་ཆེ་ཞིག་ཁོ་རང་ཅིག་ཆགས་བསྡད་འདུག་དོ་ཤེས་ན་ག་ད་ད་ཁ་ན་ཌ་དང་ག་ད་ནུབ་ཕྱོགས་རྒྱལ་ཁབ་ཚོ་མཚམས་མཚམས་ཁོང་ཚོ་གི་ད་དེ་འདྲའི་སྐད་འབོད་བཟོ་འདྲ་རྒྱག་ག་ཡང་མིན་ཁོང་ཚོ་གི་དེ་འདྲའི་གི་ད་དེ་ཕའི་ང་ཚོ་ད་ལས་འགུལ་བཟོ་འདྲ་སྤེལ་ཡོད་དང་ད་པན་ཇབ་ལོགས་ཀ་དགོས་ལ་བ། འོ་དེ་འདྲའི་སྒང་ལ་འགན་ཤུགས་ཆེ་ཁུར་མཁན་དེ་འདྲའི་གི་མི་ཅིག་ག་ད་ཅིག་ཆགས་ཡོད་འདུག་བ། ཡིན་ན་འདི་གི་མི་དེ་ད་ལོ་སྤྱི་ཟླ་དྲུག་པའི་ནང་ལ་ད་ལྟ་ཕལ་ཆེར་དབྱིན་ཇི་གི་ནང་ལ་ག་ད་མེ་མདའ་ཤི་ནས་ག་ད་ཁོ་རང་ད་བསད་ཡིན་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཁ་ན་ཌ་གི་སྲིད་འཛིན་གྱིས་ནས་ད་ཁ་ན་ཌ་གི་གྲོས་ཚོགས་ནང་ལ་སྐད་ཆ་ག་རེ་བཤད་ཀྱི་ལབ་ན། མ་པ་འདི་ད་དེ་མི་ཚང་མ་གོ་ཡ་མཐོང་ཡོད་ཤེས་རེད་བ། ད་འདི་ག་རེ་བཤད་ལབ་ན། ཨ་ནི་ད་ལྟ་དེ་ད་ལྟ་པན་ཇབ་གི་མི་ད་ལྟ་ཧར་དིབ་སིང་ནི་ཇར་ལབ་མཁན་འདི་བསད་རྒྱབ་ལོགས་ལ་རྒྱ་གར་གཞུང་གི་100%་འབྲེལ་བ་འདུག་ལ། ད་དོ་ཤ་འདི་རྒྱ་གར་གཞུང་གིས་བསད་རྒྱུ་རེད་ཤག་ཡང་མིན་རྒྱ་གར་གཞུང་གིས་འཆར་གཞི་བཏིང་ནས་བསད་རྒྱུ་རེད་ཤག་ཟེར་རེ་ཁོ་རང་གིས་དཔེ་སྐྱོན་བརྗོད་ཞེ་པོ་ཅིག་ག་ད་བྱས་འདུག་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ག་ད་ད་ལྟའི་ཆར་གང་ལྟར་རྒྱ་གར་གྱི་ནས་དེ་རེད་ད་ང་ཚོ་ཕྱིའི་རྒྱལ་ཁབ་ཀྱི་ས་ཆ་ནང་ལ་དེ་འདྲ་གི་ད། ད་ད་ལྟ་ཧར་དིབ་ག་རེ་ཟེར་མི་དེ་ད་པན་ཇབ་ཀྱི་དེར་མི་ཁ་ན་ཌ་གི་མི་སེར་ར་ཆགས་དེ་རུ་བ། འོ་དེ་འདྲ་ཅིག་ག་ད་ད་བསད་འོ་དེ་ག་ད་ང་ཚོ་ཁ་ན་ཌ་གི་དེ་རེད་ད་དཔེ་དེ་ཁ་ལོ་ད་ད་དཔེ་དེ་ས་མཚམས་དང་འགལ་ཡང་མ་ཁ་ན་ཌ་གི་དེ་རེད་གི་རང་བཙན་གི་དེ་རེད་ད་གནས་བབ་ཅིག་དང་འགལ་ལས་ཀ་བྱས་པ་རེད་ལ་དེ་རེད་ག་ད་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ག་ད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 ེ་ཆ་བྱས་འདུག་བ། ད་ད་དོ་གང་ད་ག་རེ་ཡིན་ད་ད་ང་ཚོ་དེ་ད་ཁ་ན་ཌ་གི་སྲིད་འཛིན་ད་ད་ཇ་སི་ཊིན་ཊུ་ཌོ་གི་འདི་སྐྱོན་བརྗོད་དེ་ཞེ་བོ་ཞིག་ག་ད་ད་ཤུགས་ཆེ་བོ་དང་ད་དེ་ག་ད་ད་དཔེ་དེ་ཞེད་སྣང་ཚ་བོ་རུ་བྱས་ལ་དེ་ག་ད་མི་ཚང་མ་གོ་ཡ་གི་ག་ད་བྱས་འདུག་བ། འོ་དེ་ར་སོང་ད་དེ་འདྲ་གི་གནད་ཁ་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཁ་ན་ཌ་གི་ངོས་ནས་སྐྱོན་བརྗོད་བྱས་པ་ཙམ་མ་ཟད་ད་ལྟ་མདང་དགོང་ཐོག་ད་ལྟ་ཁ་ན་ཌ་གི་ངོས་ནས་དེ་རེད་ད་ང་ཚོ་ཁ་ན་ཌ་ནང་ལ་ཡོད་རྒྱུ་དེ་རེད་རྒྱ་གར་གི་དེ་རེད་མཐོ་རིམ་གི་དཔོན་རིགས་མང་པོ་ཞེ་པོ་ཅིག་གང་ལྟར་ད་རྒྱ་གར་ནང་ཚུར་ལོག་བཏང་ཡ་ཡང་མིན་ཕྱིར་འབུད་བཏང་ཡ་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་གི་གནས་ཚུལ་དེ་ད་ལྟ་ང་ཚོ་ཁ་ན་ཌ་གི་ད་ལྟ་ཕྱི་སྲིད་བློན་ཆེན་གྱི་ངོས་ནས་དེ་མ་ཁྱབ་བསྒྲགས་བྱས་གང་ལྟར་ད་དེ་འདྲའི་གང་ལྟར་ད་རྒྱ་གར་གཞུང་དེ་འདྲའི་འབྲེལ་བ་ཡོད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ང་ཚོ་ད་གང་ལྟར་ཕར་ཁས་ལེན་ལོག་པའི་འགྲེལ་བཤད་ལེན་འདྲ་ཞིག་འདུག་ད་གང་ལྟར་དེ་ཕྱིར་འབུད་བཏང་ཡིན་ཟེར་དེ་འདྲའི་གང་ལྟར་ཕར་ད་འགྲེལ་བཤད་ཅིག་གང་ལྟར་རྒྱག་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་འོ། ད་ཡིན་ན་ད་ང་ཚོ་རྒྱ་གར་གཞུང་གིས་ནི་དེ་རྩ་བ་ཉིད་ནས་གང་ལྟར་ཁས་ལེན་ཅིག་བྱེད་ཀྱི་ཡོད་མ་རེད་བ། དེ་ཁས་ལེན་བྱེད་ཚབ་ལ་ད་རྒྱ་གར་གཞུང་གིས་ནི་ཕར་ལན་ག་རེ་རྒྱག་གི་ལབ་ན། ཨ་ནི་ད་དེ་རྦད་དེ་གཞི་རྩ་མེད་པའི་དེ་འདྲ་གི་སྐྱོན་བརྗོད་ཡང་མིན་དེ་རྦད་དེ་གང་ཚོ་ག་ལོ་ད་ རྦད་དེ་ཁུངས་ལུང་མེད་པའི་སྐད་ཆ་རེད་ཟེར་དེ་འདྲ་ག་ད་ཕར་སྐྱོན་བརྗོད་ཅིག་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ང་ཚོ་རྒྱ་གར་འདྲ་བོ་ཆ་བཞག་ཡོད་ན་ཨ་ནི་དམངས་གཙོ་གི་རྒྱལ་ཁབ་ཡིན་པ་རེད་བ། ཨ་ནི་དམངས་གཙོ་གི་རྒྱལ་ཁབ་ཡིན་པ་ཙམ་མ་ཟད་ཁྲིམས་དང་སྒྲིག་གཞི་ལ་བརྩི་མཁན་གྱི་དེ་འདྲ་རྒྱལ་ཁབ་ཅིག་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་ནས་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཟེར་བ། འོ་དེ་འདྲ་ག་ད་ཕར་ད་ག་ད་ལན་ཤུགས་ཆེ་བོ་རྒྱག་ཡ་ཆགས་འདུག་བ། ཨ་ནི་དེ་རྒྱག་པ་ཙམ་མ་ཟད་ད་རྒྱ་གར་དེ་འདྲ་ཕྱི་སྲིད་ལས་ཁུངས་ངོས་ནས་ད་ག་ད་ཕར་ཞེ་བོ་ཤན་འབྱེད་བྱེད་ག་ད་ད་ཁེ་ན་ཌ་གི་ངོས་ནས་ད་ག་ད་རྒྱ་གར་ལ་ནང་སྲིད་ལ་ཐེ་བྱུས་བྱེད་དང་ད་རྒྱ་གར་ལ་དེ་འདྲ་གི་ད་གཞི་རྩ་མེད་སྐྱོན་བརྗོད་བྱས་ཏེ་ག་ད་རྩ་བ་ནས་ཁས་ལེན་མེད་ཟེར་ག་ད་དེ་འདྲ་གི་ད་ཅིག་སྐྱོན་བརྗོད་རེ་བྱས་འདུག་བ། འོ་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་ད་ཁ་ན་ཌ་དང་ད་རྒྱ་གར་གཉིས་ཀྱི་འབྲེལ་བ་དེ་ད་ཏིག་ཞེད་སྣང་ཚ་བོ་ཚད་དམའ་བོ་ཡིན་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ར། ད་དཔེར་ན་ད་སྤྱི་བཏང་ད་ལྟ་ད་ང་ཚོ་རྒྱ་གར་ནང་ལ་འཚོ་བ་ཡི་དེ་རེད། ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རེད། ད་ཚོགས་འདུ་གལ་ཆེ་G20་གི་ཚོགས་འདུ་ལ་ད་ཇ་སིན་ཊུ་རུ་ཌོ་སླེབས་ཡ་རེད། དེ་ཡིན་ན་ད་རྦད་དེ་ཁོ་གནམ་གྲུ་འགག་ཡོད་དེ་རེད། ཉི་མ་གཉིས་གསུམ་རྒྱ་གར་ནང་ལྷག་ཡོད་དེ་རེད། དཀའ་ངལ་མང་པོ་ཞིག་ག་ད་ཞིག་འཐེན་ཡ་རེད་བ། དེ་འཐེན་པ་ཙམ་མ་ཟད་ནི་ད་ཁོ་ཕལ་ཆེར་ད་ཕར་འགྲོ་ཚར་རེད་རྗེས་ད་ག་རེད། ད་ང་ཚོ་ད་ལྟ་དེ་མོ་དི་གི་དེ་རེད། ད་ད་ལྟ་མོ་དི་གཞུང་གི་དེ་རེད། ད་ང་ཚོ་ད་སྲིད་བློན་གལ་ཆེ་བ་ད་དེ། ད་ཁོ་རང་གི་མིང་དྲན་པ་བྱེད། ད་ཁོ་རང་ད་དེ་ང་ཚོ་ད་ཞིང་ཁ་དང་ད་དེ་ང་ཚོ་འགན་འཁུར་མཁན་དེ་ད་པིའུ་ཤི་གོ་ཡལ་རེད་བ། ཨ་ནི་པིའུ་ཤི་གོ་ཡལ་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ན་ད་གང་ལྟར་ཁེ་ན་ཌ་དང་རྒྱ་གར་གཉིས་བར་ལ་ཚོང་རྒྱག་ཡ་ལབ་མཁན་དེ་ག་དུས་ཡོང་གི་ལབ་ན་ད་དེ་ད་ལྟ་ཁེ་ན་ཌ་གི་ངོས་ནས་དེ་རེད། ས་ཁམས་ཆབ་སྲིད་ཀྱི་ཁེ་བཟང་དང་དགོས་མཁོ་ཞིག་ལ་གཞིགས་བྱས་རྒྱ་གར་ལ་འདྲ་མ་འདྲ་བྱས་ཏེ་མཚམས་མ་བཞག་བར་དུ་དེ་ཡོང་གི་མ་རེད་ཟེར་ཁོ་རང་གི་སྐད་ཆ་ཤུགས་ཆེ་བོ་བཞག་སྐད་ཆ་ཆེན་པོ་དེ་འདྲ་གི་ཐག་གཅོད་གལ་ཆེ་བོ་ཞིག་ག་འདྲ་ཅིག་དེང་སང་ཉེ་ཆར་ལ་བྱས་རེད་བ། འོ་དེ་ཚོ་ལ་ཡང་གཞིགས་བྱས་ཡང་ཁེ་ན་ཌ་གིས་རྒྱ་གར་ལ་དེ་ཁས་ལེན་རོགས་ཟེར་དེ་འདྲ་བྱེད་ཀྱི་མེད་ཟེར་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་རྒྱ་གར་གཞུང་ངོས་ནས་གང་ལྟར་ད་པ་དེ་གང་ལྟར་ཕར་ལན་ཁྲག་ཐག་ཆོད་རྒྱག་ཡ་ཞིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་གང་ལྟར་ག་རེ་མིན་ད་ལྟ་ང་ཚོ་ག་ཟེར་ན་དེ་ད་ལྟ་ཁེ་ན་ཌ་དང་ད་ལྟ་ང་ཚོ་རྒྱ་གར་གཉིས་ཀྱི་ད་དཀའ་ངལ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་ཉིན་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ད་དེ་ད་ལྟ་ང་ཚོ་ད་ཁེ་ན་ཌ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་པན་ཇབ་ཀྱི་མི་དེ་རེད། ད་དེ་རྒྱ་གར་གཞུང་ལ་ངོ་རྒོལ་བྱེད་མཁན་དེ་རིགས་ཀྱི་ཚོགས་པ་ཡོད་རེད་བ། འོ་དེའི་ཚོགས་པ་ཚོ་ད་ལྟ་རྒྱ་གར་གཞུང་གི་ངོས་ནས་ད་ད་ག་ཟེར་ཡང་ཚོགས་པ་ཁྲིམས་ཐོག་གི་ཚོགས་པ་དེར་གལ་བརྩི་གི་མི་དེ་ལ་ལྡོག་སྟེ་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཚོ་ད་བརྩི་དེ་ཡོད། དཔེར་ན་ད་ང་ཚོ་དེ་ག་རེ་ཟེར་ད་དེ་ཁ་ལི་སན་ད་ལྟ་ཊའི་གར་ཕོར་སི་ལབ་མཁན་དེ་ཚོ་2020སྐབས་སུ་རྒྱ་གར་ངོས་ནས་དེ་འཇིགས་སྐུལ་རིང་ལུགས་ཚོགས་པ་རེད་ལབ། ད་དེ་རྒྱ་གར་གྱིས་ཁས་ལེན་མེད་ལབ། ཨ་ནི་དེའི་ཚོགས་པ་དེ་ག་དུས་ནས་རྒྱ་གར་གྱི་རྦད་དེ་ས་མཚམས་ལ་དཀའ་ངལ་འཕྲད་ཡ་མ་རྒྱ་གར་ལ་ནི་ཁ་ཐོར་བཏང་ཡ་དེ་རིགས་ཀྱི་གང་ལྟར་ད་ལས་ཀ་བྱེད་མཁན་ཚོགས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཟེར་དེ་རིགས་གང་ལྟར་ད་རྒྱ་གར་ངོས་འཛིན་བྱེད་དེ་རེད་བ། འོ་དེ་འདྲ་ངོས་འཛིན་བྱེད་རྒྱུ་ཞིག་ལ་ཨ་ནི་ཁེ་ན་ཌ་གི་ངོས་ནས་ད་བསྡད་ས་ཚང་མ་སྤྲད་དེ་ལ་རྒྱ་གར་དགའ་གི་མེད་ལབ་མཁན་དེ་འདྲའི་གང་ལྟར་ད་རྣམ་འགྱུར་བསྟན་པ་སོང་། ཨ་ནི་ད་གང་ལྟར་ད་ལྟ་བར་དུ་ཁོ་གཉིས་དེ་རིགས་དཀའ་ངལ་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆ་ལ་ད་ཁེ་ན་ཌ་དང་ད་རྒྱ་གར་གཉིས་བར་ལ་དེ་འདྲའི་དཀའ་ངལ་འདྲ་བོ་ཡོང་བ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གཉིས་པ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ལ། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཁ་སང་ད་ལྟ་གཟའ་ཉི་མ་གི་ཉིན་དེ་ལ་ད་ཕལ་ཆེར་ད་ང་ཚོ་དེ་རིང་གཟའ་ད་གཟའ་མིག་དམར་རེད་བ། ད་ལྟ་མདང་དགོང་ད་ལྟ་གཟའ་ཟླ་བ་གི་ཉིན་ཚེས་18། ད་ལྟ་ཕལ་ཆེར་ད་ལྟ་ཚེས་ཁ་སང་སྤྱི་ཟླ་9པ་ཚེས་17གི་ཉིན་དེ་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་དེ་རིང་དམག་གི་གནམ་གྲུ་རྦད་དེ་ཡར་ཐོན་ཆེ་ཤོས་ཤིག་ད་རེད་བ། ཨ་ནི་ཨ་རི་ཙམ་མ་ཡིན་པ་གང་ལྟར་འཛམ་གླིང་གི་ནང་ལ་གང་ལྟར་ཡར་ཐོན་ཆེ་ཤོས་དེ་རིང་དམག་གི་གནམ་གྲུ་ཞིག་ཡིན་ལབ་ཡོད་རེད་བ། ཨ་ནི་དེ་ཡང་ད་ལྟ་ང་ཚོ་ད་ཕལ་ཆེར་མི་རབས་དང་མ་སོང་ད་ལྟ་མི་རབས་ལྔ་པ་ཡི་དེ་གང་ལྟར་གནམ་གྲུ་དེ་ཅིག་ཡིན་ལབ་ཡོད་རེད་བ། ཨ་ནི་དེ་གི་གནམ་གྲུ་དེ་མིང་ལ་ག་རེ་ཟེར་ན་F-35ལབ་མཁན་དེ་འདྲ་གི་གནམ་གྲུ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་གནམ་གྲུ་དེ་གི་ཕལ་ཆེར་ད་གོང་ཚད་དེ་ཆོག་ན་ཕལ་ཆེར་ཨ་རི་གི་ཌོ་ལར་ཕལ་ཆེར་མི་ལི་ཡན་80ཟེར་བ། ཨ་ནི་ཡང་ཁ་ཤས་ནང་ལ་མི་ལི་ཡན་100ཡང་འཐེན་གྱི་འདུག་རེད་བ། གང་ལྟར་གང་ལྟར་ག་རེ་མེད་དེ་འདྲ་གི་གནམ་གྲུ་གལ་ཆེ་བོ་ཞིག་ཨ་ནི་ཁ་སང་གཟའ་ཉི་མའི་ཉིན་དེ་ལ་གར་སོང་ཆ་མེད་དུ་གྱུར་ཡོད་རེད་བ། ད་དེ་ཡང་དེ་གང་འདྲ་གར་སོང་ཆ་མེད་དུ་གྱུར་ལ་ད་དེ་ད་ལྟ་ང་ཚོ་ད་ལྟ་ཨ་རི་གི་ད་ལྟ་ང་ཚོ་ད་ལྟ་མངའ་སྡེ་ད་ལྟ་སའུ་ཐི་ད་ལྟ་ཁེ་རི་ལི་ན་ལབ་མཁན་དེ་འདྲ་གི་ད་ང་ཚོ་མངའ་སྡེ་ཞིག་འདུག་བ། ད་ལྟ་ཁེ་རི་ལི་ན་ལབ་མངའ་སྡེ་ཞིག་འདུག་བ། འོ་དེའི་མངའ་སྡེ་ལྷོ་ཕྱོགས་དེ་ལ་ད་དེ་གི་གནམ་གྲུ་དེ་ང་ཚོ་ད་དམག་སྦྱོང་བྱས་དེ་འདྲ་གི་ད་ང་ཚོ་ནམ་རྒྱུན་དུ་བྱས་དེ་འདྲ་ག་ད་ཕལ་ཅིག་དེ་ཟེར་འདྲ་བོ་ཞིག་འཁེལ་གྱི་ཟེར་བ། འོ་དེའི་སྐབས་སུ་ད་དེ་གི་གནམ་གྲུ་ད་ལྟ་ང་ཚོ་དེ་རེད་ད་གནམ་གྲུ་བཏང་མཁན་ཅིག་ག་ད་བར་སྣང་ལ་བཏང་ཅིག་ག་ད་དམག་སྦྱོང་ཅིག་ག་ད་བྱེད་དེ་ཡོད་རེད་བ། ད་ཡིན་ན་དེའི་སྐབས་སུ་ཏིག་ག་ད་གནམ་གཤིས་དང་ད་དེ་ད་རྒྱུ་མཚན་གསལ་བོ་ཞིག་ད་གང་ཡང་མི་འདུག་ཟེར་བ། ད་ཡིན་ན་གང་ལྟར་དེའི་སྐབས་སུ་ག་ད་གནམ་འགྱུར་དང་ག་ད་དེ་རེད་གནམ་གཤིས་དང་དེ་རིགས་ག་ད་དཀའ་ངལ་འཕྲད་པ་ཞིག་ལ་བརྟེན་བྱས་ཨ་ནི་ད་དེའི་ག་ད་གནམ་གྲུ་བཏང་མཁན་དེ་ག་ད་གནམ་གྲུ་གློད་གཏོང་བྱས་བྱས་ཨ་ནི་ཁོ་རང་ད་གནམ་གྲུ་ནི་ད་མཆོང་བ་ད་ག་འགྲིག་མ་བྱུང་། ཡིན་ན་ད་གནམ་གྲུ་ཁོ་རང་ཡང་རྦད་དེ་ཡར་ཐོན་ཚ་དྲགས་བྱས་ག་ད་ད་ལམ་སང་གནམ་གྲུ་དཀའ་ངལ་འཕྲད་སྐབས་སུ་ད་གནམ་གྲུ་བཏང་མཁན་ལ་གནམ་གྲུ་གཉིས་བར་ལ་ཕར་ཚུར་ལམ་སང་ཁ་བྲལ་བཏང་ཡང་ན་ཁ་ཚུར་ཕར་ཚུར་ལམ་སང་དབྱེ་བ་ཕྱེ་དེ་རིགས་ག་འཁྲུག་བྱས་འདུག་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་གནམ་གྲུ་བཏང་མཁན་ལམ་སང་དེ་ནི་ད་གནམ་གྲུ་ནི་འཐེན་ཨ་ནི་འཐེན་པ་ཙམ་མ་ཟད་ཨ་ནི་ཁོ་རང་མར་ག་ད་ད་བདེ་འཇགས་ཀྱི་ངང་ནས་ག་ད་ད་ཁོ་རང་བབས་ཐུབ་ཤོར། ད་བདེ་འཇགས་ལས་སྐབས་སུ་ཡང་རྦད་དེ་སྲོག་ལ་ད་ཉེན་ཁ་གལ་ཆུང་དུ་ཡིན་ན་དཀའ་ངལ་ད་འཕྲད་ཟེར་བ་ཡིན་ན་ད་ལྟའི་ཆར་ད་སྨན་ཁང་ན་ཡོད་པའི་དེ་རིགས་ག་ད་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་གང་ལྟར་ག་རེ་མིན་ག་ད་ད་གནམ་གྲུ་བཏང་མཁན་ག་ད་ད་ལྟའི་ཆར་བདེ་འཇགས་ངང་ནས་ག་ད་སྨན་ཁང་ལ་ཅིག་བསྡད་རེད་བ། ད་ཡིན་ན་གནམ་གྲུ་དེ་ག་པར་འགྲོ་མིན་ད་རྙེད་ཀྱི་ཡོད་མ་རེད། རོ། ད་སྤྱིར་བཏང་ད་ང་ཚོ་གནམ་གྲུ་དེ་ཕལ་ཆེར་ད་ཁོ་གནམ་གྲུ་བཏང་མཁན་བབས་ཚར་ནས་ཁོ་ད་རུང་མུ་མཐུད་འགྲོ་བསྡད་ཡོད་རེད་བ། ཨ་ནི་འགྲོ་ཡ་ད་ག་ད་ཁོ་ལ་སྣུམ་མི་ཡོད་རེད། ཨ་ནི་ག་ད་འགྲོ་ཡ་གི་ད་ཆ་རྐྱེན་ཚང་མ་ཚང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་འགྲོ་གི་ཡོད་དེ་ན་མཐའ་མ་དེ་ལ་སྣུམ་རྫོགས་ཡ་དེ་འདྲ་ག་ད་གནད་འགག་ཞིག་བྱས་ཨ་ནི་ད་ཁོ་ག་ད་ས་ཆ་ཞིག་ལ་ཟག་ཡ་ན་ས་ཆ་ཞིག་ལ་ཁོ་བ་ད་ད་མར་བབས་དགོས་རེད་བ། འོ་དེ་འདྲ་ཞིག་བསྡད་ཀྱི་ཡོད་དེ་ན་ད་དེ་རྙེད་ཡོད་མ་རེད་བ། ཨ་ནི་དེ་མ་རྙེད་པ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་ད་ཨ་རི་དེ་འདྲ་ད་བདེ་སྲུང་གི་ལས་ཁུངས་ངོས་ནས་ད་ཨ་རིའི་མི་མང་ལ་རེ་བ་རྒྱག་རེ་བ་ག་རྒྱག་ཟེར་ན་ཨ་ནི་ད་མི་མང་གིས་ན་དེ་འདྲ་གི་གནམ་གྲུ་ཞིག་རྙེད་པ་ཡིན་ན་ཨ་ནི་དེ་ ང་ཚོ་ལ་ཚུར་རྩིས་ལེན་རྩིས་སྤྲོད་བྱེད་རོགས་བྱེད་ལབ་ནས་དེ་འདྲའི་ག་ད་ད་ཕའི་རེ་བ་ཞིག་ག་ད་བརྒྱབ་བསྡད་ཡོད་རེད་བ། འོ་དེ་སྐབས་སུ་ད་མི་མང་གི་རྙོག་དྲ་ལས་མི་མང་གི་སྐྱོན་བརྗོད་ཞེ་པོ་བྱས། མི་མང་ཙམ་མ་ཡིན་པ་ད་ང་ཚོ་ཨ་རི་གི་དེ་འདྲ་གྲོས་ཚོགས་ཀྱི་དེ་འདྲ་ད་ཚོགས་མི་གལ་ཆེ་བོ་དེ་འདྲ་སྐྱོན་བརྗོད་ཞེ་པོ་བྱས། སྐྱོན་བརྗོད་ག་རེ་ཟེར་ན་ད་དེ་འདྲའི་གནམ་གྲུ་ཞེད་སྣང་ཚོ་དེ་འདྲའི་གནམ་གྲུ་རྦད་དེ་ཡར་ལྡན་ཞིག་ག་འདྲ་བརླག་རེད་ཟེར། ད་དེ་རྦད་དེ་བརླག་ཡིན་ན་ག་རེ་བྱས་རྙེད་ཀྱི་ཡོད་མ་རེད་ཟེར་བ། འོ་དེ་འདྲའི་གི་ད་རྦད་སྐྱོན་བརྗོད་ཞེ་པོ་ཞིག་ག་འདྲ་ཅིག་ལས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་བརླག་ཚར་རེའི་རྗེས་ལ་ད་ཨ་རི་གི་ནས་ད་ལམ་སང་ད་ང་ཚོ་ཨ་རི་ཡང་དེ་འདྲའི་ས་ཁུལ་དེ་ད་ཆེ་ཏི་སིན་ལབ་མཁན་དེ་རིགས་ཀྱི་ས་ཁུལ་ད་གྲོང་ཁྱེར་ཞིག་འདུག་བ། འོ་དེའི་གྲོང་ཁྱེར་ཐག་དེ་ལ་ཡོད་རྒྱུ་དེ་རིགས་མཚོ་ཚོ་ནང་ལ་ད་ལྟ་བཙལ་ཡས་བཙལ་ཡས་ཐབས་ཤེས་ཅིག་བྱས་དེ་ཡིན་ན་རྦད་དེ་ད་ག་ད་རྙེད་ས་མ་རེད་བ། འོ་དེ་མ་རྙེད་ལ་བརྟེན་བྱས་ཨ་ནི་ད་རྦད་དེ་སྐྱོན་བརྗོད་ཞེ་པོ་སླེབས། ད་ག་ད་དེ་འདྲའི་གི་གནམ་གྲུ་ཡར་ལྡན་ཅིག་ཅི་ད་ད་དེ་གི་གནམ་གྲུ་དེ་འདྲ་བོ་ཆ་བཞག་ན་དེ་ང་ཚོ་ཨིན་ཇི་སྐད་ཤོད་འདི་ལ་ང་ཚོ་Stealth Fighter Jet ལ། Stealth Fighter Jet ལབ་ཡི་སྐབས་སུ་ད་དེ་ལ་ང་ཚོ་གནམ་གྲུ་ཅིག་བར་སྣང་ཡོད་སྐབས་སུ་གནམ་གྲུ་གཏོར་མཁན་གྱི་དེ་རེད་ད་མཚོན་ཆ་མ་ལག་ཡང་མིན་ད་འདྲ་མ་འདྲ་ཡོད་རེད། འོ་དེ་ཚོ་ད་དེ་ལམ་སང་ཟིན་མ་ཐུབ་པའི་ཡང་མིན་དེ་ལམ་སང་མཐོང་མ་ཐུབ་པའི་དེ་འདྲས་ཀྱི་ད་གནམ་གྲུ་ཆགས་ཡོད་རེད་བ། འོ་དེ་ཤུགས་ལ་ཧ་ད་དེ་གི་གནམ་གྲུ་ད་ཧ་ད་ད་ག་ད་སྤྱི་བཏང་ད་ཨ་རི་ནང་ལ་ཡོད་འཕྲུལ་ཆས་མང་པོ་ཞེ་ཅིག་ལ་ཕར་འབྲེལ་བ་ཡོད་པའི་བཟོ་ཡང་དེ་འདྲས་ག་ད་ཅིག་ཡོང་བསྡད་རེད་བ། འོ་དེ་འདྲས་སྐབས་སུ་ག་རེ་བྱས་འདི་གནམ་གྲུ་དེ་ག་བ་བབས་དང་ག་བ་ཟགས་ནས་ཧ་གོ་ཡོད་མ་རེད་བ། ཨ་ནི་དོ་ཨ་ནི་དེ་ཙམ་མ་ཐ་མ་དེ་ལ་མི་མང་དཀྱུས་མ་ལ་སྐད་ཆ་དྲིས་སྐད་དེ་ཞེ་པོ་ཐབས་སྐྱོ་རེད་ལབ་ནས་དེ་འདྲས་ག་ད་ད་པས། ད་དེ་ག་ད་སྐྱོན་བརྗོད་ཞེ་པོ་ལ་རེད་བ། ཨ་ནི་དེ་གི་ཤུགས་ལ་ད་དུང་ག་ད་ད་ལྟ་ཨ་རི་དེ་ལ་ད་ང་ཚོ་བ་དེ་ཡར་ལྡན་ཆེ་ཤོས་ཀྱི་དམག་གི་གནམ་གྲུ་ཨ་རི་ཙམ་མ་འཛམ་གླིང་ནང་ལ་ཡར་ལྡན་ཆེ་ཤོས་ཀྱི་གནམ་གྲུ་དེ་ད་ཞེ་དྲག་ནུས་པ་མེད་པའི་བཟོ་རེད། ཡང་མ་དེ་ཡང་ཏིག་ད་ཏིག་ཆོབ་ཚ་བོ་ར་བྱས་དེ་འདྲས་ཀྱི་ད་ག་ད་བའི་གནས་ཚུལ་ཅིག་ད་མདང་དགོང་ད་གཟའ་སྤེན་པ་ཉི་མ་ད་ལ་ག་ད་ད་དེ་འདྲ་རོ་བྱུང་ཡོད་རེད་བ། ད་ཡིན་ན་དེ་རིང་དུ་ཡང་འདི་ཕ་ཅིག་ད་གནམ་གྲུ་འདི་ད་གང་ད་རྙེད་ཡོད་ས་རེད། ད་གནས་ཚུལ་ཐེངས་ཚོར་ད་གནམ་གྲུ་རྙེད་ལ་དོ་ཤ་གནམ་གྲུ་འཐོར་ཚར་རེད་ཟེར་ལ་ཡང་ཕའི་ཅ་ལག་ལྷག་རྒྱུ་ཡོད་རེད་བ། འོ་དེ་ཡང་དེ་ད་ང་ཚོ་ད་ཕ་ཅིག་ད་ཀེ་རི་ལོ་ན་ལྷོ་ཀེ་རི་ལོ་ན་ཕྱོགས་དེ་ཚོ་ལ་ཕ་ཅིག་ད་དེ་རྙེད་ཡོད་ས་དེ་རེད་གི་ད་ད་དེ་ཆ་ལ་ད་གནས་ཚུལ་ཞིག་ཐེངས་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་ཡང་ཨ་རི་དེ་འདྲ་གི་གནམ་གྲུ་གལ་ཆེ་ཤོས་དེ་ད་མདང་དགོང་ད་རྦད་དེ་གར་སོང་ཆ་མེད་དུ་འགྲོ་ཡོད་དེ་རེད་གི་ད་གནས་ཚུལ་དེ་འདྲ་ད་ཡོང་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕ་ཅིག་ད་ང་ཚོ་བརྙན་ཐུང་དེ་ད་གནད་དོན་གསུམ་པ་དེ་སྐོར་ལ་ད་དེ་རིང་ཕ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་སྐོར་ལ་ད་ངས་ཐུང་ཐུང་ཞིག་བཤད་ཚར་འདུག་བ། ད་དེ་ག་རེ་ཟེར་ན་ད་དེ་ད་ང་ཚོ་ཨི་རན་དང་ད་ལྟ་ཨ་རི་གཉིས་བར་ཡང་དེ་འདྲའི་ཕར་ཚུར་གང་ལྟར་བཙོན་པ་བརྗེ་ལེན་བྱས་དེ་རིགས་ཀྱི་ད་ང་ཚོ་ཆིངས་ཡིག་སོགས་གང་ལྟར་གལ་ཆེ་བོ་ཞིག་བཞག་ཐུབ་ཤར་བ། ད་དེ་ད་སྤྱི་བཏང་ད་ང་ཚོ་ཨི་རན་དང་ད་ཨ་རི་གཉིས་ད་དེ་དགྲ་དགྲ་ནག་རེད། དེ་ཡིན་ན་ད་ད་ལྟའི་ཆར་ཡང་ཁོ་གཉིས་བར་ལ་ཁོ་རང་གུ་ཡངས་ཀྱི་བསམ་བློ་སོགས་རེ་བཏང་། ཨ་ནི་གུ་ཡངས་ཀྱི་བསམ་བློ་ཙམ་མ་ཡིན་པའི་མཐའ་མ་དེ་གང་ལྟར་ཕའི་བར་འདུམ་དེ་ད་ང་ཚོ་ད་ལྟ་ཁ་ཆེ་ལུང་པ་ད་ང་ཚོ་ཀ་ཏར་ཡོད་བ། ཀ་ཏར་ད་ང་ཚོ་ན་ནིང་ད་ལྟ་2022སྐབས་སུ་ད་འཛམ་གླིང་རྐང་རྩེད་སྤོ་ལོ་ཟེར་དེ་རྒྱལ་ཁབ་ཅིག་ཡོད་བ། འོ་དེའི་རྒྱལ་ཁབ་དེ་གང་ལྟར་བར་འདུམ་རྒྱབ་བྱས། ཨ་ནི་མཐའ་མ་དེ་ལ་གང་ལྟར་ཕར་ཚུར་བཙོན་པ་བརྗེ་ལེན་བྱས་དེ་རིགས་ཀྱི་ད་ལས་ཀ་གལ་ཆེ་བོ་ར་ཅིག་བྱེད་ཐུབ་ཤར་བ། ད་ཅི་ད་དེ་བརྗེ་ལེན་རྒྱབ་དེ་ཁ་སང་དུ་བ་ད་ཁོང་ཚོ་གི་ད་དེ་འགོ་དེ་བཙུགས་པ་རེད། དེ་ནི་ཡང་ད་མདང་དགོང་ད་གཞི་ནས་ད་གང་ལྟར་གཙང་མ་གཙང་རྐྱང་བརྗེ་ལེན་རྒྱབ་ཐུབ་ཤར་བ། ད་དེ་ཡང་ད་ང་ཚོ་ཨི་རན་གྱི་ངོས་ནས་ད་ཨི་རན་ཁོ་རང་གི་མི་སེར་ཡིན་རྒྱུ་ཡང་མིན་ན་ཨ་རི་གི་ད་ཨི་རན་གྱི་མི་རིགས་ཡང་མིན་ན་དེ་འདྲའི་ཨ་རི་གི་དེ་རེད་ད་མི་སེར་སྤྲད་རྒྱུ་དེ་རེད་ད་མི་དེ་རེད་ཡར་བ། འོ་དེ་འདྲ་ཨི་རན་གྱི་སེམས་སྐྱོ་གང་ལྟར་ད་མི་གསུམ་ཙམ་དེ་ཉིན་ད་ལྟ་སྤྱི་བཏང་ཨ་རི་ཁོ་རང་གི་མི་གཉིས་ཙམ་ད་ལྟ་ཨི་རན་གྱི་ངོས་ནས་ད་ལྟ་ང་ཚོ་ཀ་ཏར་གྱི་དེ་རེད་རྣམ་གྲངས་ད་ལྟ་ཀ་ཏར་གྱི་ད་ལྟ་རྒྱལ་ས་དོ་ཧ་ཆགས་བསྡད་ཡོད་རེད། དོ་ཧ་ལ་བ་འོ་དེ་རྣམ་གྲངས་དེ་ལ་ཡ་གང་ལྟར་ད་སྐྱེལ་ཟེར་བ། ཨ་ནི་དེ་སྐྱེལ་ཚར་རྗེས་ལ་ད་ལྟ་ཨ་རི་གི་ངོས་ནས་ད་ལྟ་ཨི་རན་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་བྱས་ད་སྔོན་མ་ད་ཨི་རན་གྱི་ངོས་ནས་དེ་རེད་ད་ལྷོ་ཀོ་རི་ཡ་ལ་གང་ལྟར་སྣུམ་བཙོང་བྱས་ད་ལྟ་ཨི་རན་གྱི་དེ་རེད་ད་གང་ལྟར་ཨ་རི་གི་དེ་རེད་ད་ཌོ་ལར་ཕལ་ཆེར་བི་ལིན་དྲུག་ཙམ་གང་ལྟར་ད་ལྷོ་ཀོ་རི་ཡ་དེ་འདྲ་གི་ད་ང་ཚོ་དངུལ་ཁང་ལྷག་བསྡད་ཟེར་བ། ད་ཡིན་ན་དེ་གི་དངུལ་གང་ལྟར་དངུལ་དེ་ཚོ་གང་ལྟར་ཨ་རིའི་དཔལ་འབྱོར་ཉེས་པ་འདི་བཀག་བྱས་གང་ལྟར་ཨི་རན་ལ་གང་ལྟར་སྤྲད་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དངུལ་དེ་ཚོ་ད་ད་ལྟའི་ཆར་ཨ་རི་གི་ནས་གང་ལྟར་ཕར་ཨི་རན་ལ་སྤྲད་ཤར་བ། ཨ་ནི་དེ་སྤྲད་པའི་དེ་རིགས་ད་ཕའི་ཚབ་འགྲོ་ལ་ཨ་ནི་དེ་རིགས་ད་བཙོན་པ་ལྔ་སླེབས་རེད་བ། ཨ་ནི་དེ་ཙམ་མ་གང་ལྟར་ཨ་རི་གི་ནས་དེ་རིགས་ཨི་རན་གྱི་དེ་རིགས་བཙོན་པ་ཁ་ཤས་ཤིག་སླེབས་ཡོད། དེ་རིགས་གང་ལྟར་ད་ལྟའི་ཆར་གནས་ཚུལ་བྱུང་བ་ཞིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆར་ལ་ད་སྤྱི་བཏང་བཙོན་པ་སླེབས་དང་ཧ་ཕར་དཔལ་འབྱོར་ཉེས་པ་གུ་ཡངས་བཏང་དེ་དཔེ་ཞེ་པོ་ད་འགྱུར་བ་གལ་ཆེ་བོ་ཅིག་མ་རེད། དེ་ཡིན་ན་ད་གང་ལྟར་དེ་གི་ཤུགས་ལ་ད་ལྟའི་ཆར་ལ་ད་ལྟ་ཨི་རན་དང་ཨ་རི་གཉིས་བར་ཡང་དེ་ཕར་ཚུར་གྲོས་བསྡུར་བྱས་ཡང་མ་ཕར་ཚུར་གང་ལྟར་སྐད་ཆ་བཤད་དེ་རིགས་ད་གོམ་པ་འདྲ་བོ་ཞིག་སྤེལ་གྱི་ཡོད། དེ་རིགས་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་ར། ད་སྤྱི་བཏང་ད་ང་ཚོ་ཨ་རི་དང་ད་ཨི་རན་འདྲ་བོ་ཆ་བཞག་ན་ད་དགྲ་ཙམ་མ་ཡིན་པའི་ཁོ་གཉིས་དེ་ད་ང་ཚོ་ཨི་རན་གྱི་དེ་རིགས་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་སྒང་ལ་རྦད་དེ་རྙོག་དྲ་ཤུགས་ཆེ་བོ་ཡོད། ད་དེའི་སྒང་ལ་ད་དཔེར་ན་ད་ཨ་རིའི་སྲིད་འཛིན་བྷའི་ཌེན་འདྲ་ཆ་བཞག་ན་དེའི་སྒང་ལ་རྦད་དེ་ཆིངས་བཞག་ཐུབ་པའི་དེ་རིགས་ཁས་ལེན་སྔོན་མ་རང་བྱས་ཏེ་ད་ལྟ་བར་དུ་བཞག་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་ཕྱོགས་གཉིས་པ་ལ་དེ་འདྲའི་སྐད་ཆ་བཤད་དེ་རིགས་གྲོས་བསྡུར་བྱས་ཀྱང་དེ་རིགས་ཡང་ད་མཚམས་མཚམས་ཁོས་ཁས་ལེན་སོགས་བྱེད་ཐུབ་པའི་དེ་རིགས་ཀྱི་གནད་འགག་ཡོང་སྐབས་སུ་ཡང་དེ་དེ་ཡང་སྐད་ཆ་བཤད་ཡི་གོམ་པ་འདྲ་བོ་ཞིག་བརྒྱབ་མི་རེད་བསམ། ད་དེ་རིགས་ལྟ་སྟངས་འདྲ་བོ་ཞིག་ཡོང་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་དེ་རིང་ད་ལྟ་ང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ད་ལྟ་རྒྱ་གར་དང་ཁ་ན་ཌ་ད་ལྟ་ཨ་རི་གི་གནམ་གྲུ་ད་ལྟ་ཨི་རན་ཨ་རི་དེ་འདྲའི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་བོ་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་དགོས་ས་ཨ་ནི་ཡང་ཚང་མས་གཟིགས་རོགས་བྱེད་ནོ་བ། དེ་ཅི་ད་དེ་རིང་འདི་ལ་ང་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་དེ་ལ་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་རེ་བ་ཞིག་ག་རེ་རྒྱག་ཡིན་ལ་ད་དེ་ད་ངས་བརྙན་ཐུང་གཟིགས་མཁན་ཁ་ཤས་ད་རུང་ནས་ད་ངས་ཡུ་ཊུབ་ལ་ད་དེ་རེ་ཚོགས་ཞུགས་བྱས་མེད་པའི་བཟོ་ཡང་དེ་རེ་གི་སབ་སི་ཀ་རབ་དེ་རེ་གལ་ཆེ་ཟེར་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་བྱེད་ཐུབ་ན་ཡག་པོ་ཅིག་ཡོང་ས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་ད་ད་ལྟ་ངས་བརྙན་ཐུང་གཟིགས་མཁན་ཁ་ ད་རུང་ག་ལ་གང་འཚམ་དེ་ད་ངས་ངོ་དེབ་རྙིང་པ་ནང་ལ་ད་རུང་ཡང་ང་ལ་ཚུར་དེ་འདྲ་ཡི་ད་འཛུལ་ཞུགས་འདྲ་བྱས་ཡོད་འདུག་ར། ང་ཚོ་ད་ཕྲེན་ཌི་རི་ཀུ་ཨེསི་ཊི་བཏང་རུ་བ། དེ་ན་ང་ཚོ་ངོ་དེབ་རྙིང་པ་ནང་ལ་རུ་བ། ད་ཡིན་ན་ད་ངས་ངོ་དེབ་རྙིང་པ་ནང་ལ་ད་དེ་ཡ་མི་དེ་བཅུག་ཐུབ་མི་འདུག་ག་རེ་ཟེར་ང་ངོ་དེབ་རྙིང་པ་ནང་མི་5000་དེ་བརྒལ་ཚར་འདུག་བ། འོ་དེ་འདྲ་སོང་བཅུག་ཐུབ་མི་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ངས་ངོ་དེབ་གསར་བ་ཞིག་བཟོས་ཡིན། ད་ལྟ་ངོ་དེབ་གསར་བ་དེ་མིང་ལ་ད་ལྟ་བྱང་བསྟན་འཛིན་དབང་ཕྱུག་ཡང་མ་དེ་འདྲ་རྒྱལ་སྤྱིའི་ཆབ་སྲིད་དཔྱད་ཞིབ་པ་ལ་འདི་འདྲ་ཡི་ད་ངོ་དེབ་གསར་བ་ཞིག་བ། འོ་དེ་ནང་ལ་ད་འཛུལ་ཐུབ་པ་ཡིན་ན་ཨ་ནི་ངས་བརྙན་ཐུང་ག་རེ་བཟོ་ན་ད་ངོ་དེབ་གཉིས་ཆ་ནང་ག་ད་ཉི་མ་རྟག་པར་བླུགས་སོང་ན་ཚང་མ་ལ་ལྟ་ཐུབ་པའི་དེ་གི་ད་རྒྱ་ཁེ་བཟང་ཞིག་ཡར་སོང་རོགས། འོ་དེ་འདྲ་སོང་ད་ངོ་དེབ་རྙིང་གསར་བ་ནང་ངས་འཛུལ་ད་དེ་འདྲ་རེ་བ་ཞིག་རྒྱབ་བསྡད་ཡོད། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།